གཉིས་པ་ཀཱ་ལིའི་རྣམ་གྲངས་ཤིག་ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཀྱེ་ང་རོ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཨོ། རྣམ་པ་ཚོ་ཚང་མ་ལ་སྒོ་མེ་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་དོ་དགོང་ང་ཚོ་ག་རེ་ཟེར་དགོས་རེད། སྐྱབས་འགྲོ་གི་ངོ་སྤྲོད་ལྷག་མ་དེ་བྱེད་ཡག་གི་དུས་ཚོད་འཁེལ་ཡོང་དུས་ཙང་ནི། དེ་ནི་ང་ཚོ་སྐྱབས་འགྲོ་སྔོན་མའི་གི་འཕྲོས་ནས་ད་ག་རེ་ཟེར་དགོས་རེད། སྐྱབས་འགྲོ་གི་ངོ་སྤྲོད་ཞུ་ཡ་ལྷག་མ་དེ་གས་དེ་ངས་མུ་མཐུད་ནས་ཞུ་ཡ་ཡིན་ཟེར་ནས་དེ་ཞུ་ཡ་ཡིན། དང་པོ། ཁ་སང་སྔོན་མའི་གི་ད་ང་ཚོ་གི་སློབ་ཚན་གི་ནང་ལ། ཨ་ནི་སྐྱབས་འགྲོ་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་ནི་སྐྱབས་འགྲོ་དེ་ལ་སྐྱེས་བུ་ཆུང་ཆུང་བྱེད་ས་གི་སྐྱབས་འགྲོ་གསུམ་ཡོད་རེད་ཟེར་ནས་དེ་ཞུས་པ་རེད། དེའི་ནང་ནས་ག་རེ་ཟེར་དགོས་རེད། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ལ་ཆ་བཞག་པ་ཡིན་ན། ཨ་ནི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་གི་ག་རེ་ཟེར་དགོས་རེད། རྒྱུ་གཉིས་དང་། རྒྱུ་གཉིས་པོ་དེ་ལ་བརྟེན་ནས་དེ་ནི་སྐྱེས་བུ་ཆུང་ངུའི་གི་སྐྱབས་སུ་འགྲོ་ཚུལ་དང་། ཨ་ནི་ད་སྐྱེས་བུ་ཆུང་ངུ་ཁོ་རང་རང་གི་ད་ང་ཚོ་ག་རེ་ཟེར་དགོས་རེད། སྐྱབས་འགྲོ་གི་ངོ་བོ་དེ་ཕལ་ཆེར་ད་ཁ་སང་གི་སློབ་ཚན་ནང་ལ་ཞིབ་ཚགས་པོ་འདྲ་བོ་བྱས་ནས་ཞུས་ཟིན་པའི་སྐད་ཆ་བྱས། ད་དེ་རིང་ཞུ་ཡ་དེ་ག་རེ་རེད་ཟེར་ན། ཁ་སང་སྔོན་མ་ངས་ག་རེ་ཟེར་དགོས་རེད། ང་ཚོ་དེ་སྐྱབས་འགྲོ་གི་ངོ་སྤྲོད་བྱེད་དུས་ཙང་ནས། དེ་ང་ཚོ་མཇུག་ལ་ད་ག་རེ་ཟེར་དགོས་རེད། བི་སི་ཞུས་པ་ནང་བཞིན། ཨ་ནི་སྤྱིར་བཏང་གི་ང་ཚོ་སེམས་ཅན་མཐའ་དག་ཨ་ནི་སངས་རྒྱས་རྒྱུ་ཡོད་པ་འདོད་པའི་གྲུབ་མཐའ་ཅིག་ཕྱིན་ཆད། ཨ་ནི་ཁོ་ལ་རྒྱུ་སྐྱབས་ཀྱི་དེ་ནི་སྐྱབས་སུ་དང་འབྲས་སྐྱབས་ཀྱི་སྐྱབས་སུ་མེད་པ་དེ་འདྲའི་རྩ་ནས་ཡོང་མི་སྲིད་པ་རེད། ཡིན་ན་ཡང་ཁ་སང་ཞུས་པ་ནང་བཞིན་བྱས་ནས་སྐྱེས་བུ་ཆུང་ངུའི་གི་སྐྱབས་འགྲོ་དེ་ལ། ཨ་ནི་སྐྱེས་བུ་ཆུང་ངུ་ཁོ་རང་རང་གི་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ལ་རྒྱུ་སྐྱབས་ཀྱི་དེ་ནི་སྐྱབས་གསུམ་པོ་དེ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་མ་གཏོགས། རྒྱུ་སྐྱབས་ཀྱི་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་མ་གཏོགས། ཨ་ནི་འབྲས་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཡོད་མ་རེད། སྤྱིར་བཏང་གི་འབྲས་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡོད་མ་རེད་ཟེར་དུས་ཙང་ནས་དེ་ནི་སྐྱེས་བུ་ཆུང་ངུའི་གང་ཟག་གི་འབྲས་སྐྱབས་ཀྱི་སྐྱབས་སུ་མེད་པ་དེ་འདྲ་ལ་གོ་རྒྱུ་ཡོད་མ་རེད། དེའི་གོ་ནོར་ཐེབས་འགྲོ་གི་ཡོད་རེད། འབྲས་སྐྱབས་ཀྱི་སྐྱབས་སུ་ཡོད་རེད་དེ། ཡིན་ན་ཡང་འབྲས་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུ་སྐྱབས་ལ་སྐྱབས་དེ་ག་རེ་ཟེར་དགོས་རེད། ད་སོ་སོ་གི་སྡུག་བསྔལ་ལས་གྲོལ་ཡ་དང་བདེ་བའི་གནས་ལ་ཡ་སླེབས་པའི་དོན་དག་ལ་ཨ་ནི་སྔོན་མ་གྲུབ་ཚར་མཁན་གྱི་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གིས་ང་ཚོ་ཡ་སོ་སོ་སྡུག་བསྔལ་ལས་གྲོལ་བ་དང་བདེ་བའི་གནས་ལ་ཡ་འགོད་རོགས་གྱིས་ཟེར་ནས་རོགས་པ་བྱེད་ཡ་དེ་རེད་བ། སྐྱབས་སུ་འགྲོ་ཚུལ་དེ་དེ་རེད་བ། ད་འབྲས་སྐྱབས་ལ་སྐྱབས་སུ་འགྲོ་སྟངས་དེ་ཡིན་གཅིག་མིན་གཅིག་ཐོབ་པ་དམ་བཅའ་བ་ཅིག་དགོས་ཀྱི་རེད། དཔེར་ན་འབྲས་སྐྱབས་ཀྱིས་ང་རང་ཚོ་ག་རེ་ཟེར་དགོས་རེད། ང་ཚོ་ལ་ཁ་ཐུག་རོགས་པ་བྱས་ནས་བཅར་ཡག་གི་ཡོད་མ་རེད། ག་རེ་ཟེར་ན་ང་རང་ཚོ་འབྲས་སྐྱབས་ཀྱི་སྐྱབས་སུ་དེ་ཨ་ནི་ད་ལྟའི་གནས་སྐབས་སུ་ཡོད་མ་རེད་པ། དཔེར་ན་མ་འོངས་པ་སོ་སོ་གི་ཐོབ་བྱ་བྱེད་པའི་གི་འབྲས་སྐྱབས་ཀྱི་སྐྱབས་སུ་དེ་ཡིན་དུས་ཙང་ནས་དེ་ལ་སྐྱབས་སུ་འགྲོ་ཚུལ་དེ། དཔེར་ན་སངས་རྒྱས་ཐོབ་པ་དམ་བཅའ་བའི་ཐོག་ནས་དེ་ལ་རྩེ་གཅིག་ཏུ་རེ་ལྟོས་བྱ་བ། ཨ་ནི་ཆོས་དཀོན་མཆོག་ཐོབ་པ་དམ་བཅའ་བའི་ཐོག་ནས་དེ་ལ་ཐོབ་འདོད་ཀྱི་རེ་ལྟོས་བྱ་བ། དགེ་འདུན་དཀོན་མཆོག་ཡིན་ན་ཡང་ད་ག་རང་ཐོབ་འདོད་ཀྱི་རེ་ལྟོས་བྱ་བ་དེ་རེད་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་འབྲས་སྐྱབས་ལ་སྐྱབས་སུ་འགྲོ་ཚུལ་མེད་དུས་ཙང་ནས། སྐྱེས་བུ་ཆུང་ངུ་གི་གང་ཟག་དེ་ལ་དེ་ནི་སངས་རྒྱས་ཐོབ་འདོད་ཀྱི་རེ་ལྟོས་དེ་ཡོད་མ་རེད། ཆོས་དཀོན་མཆོག་གི་འགོག་ལམ་ཐོབ་འདོད་ཀྱི་རེ་ལྟོས་དེ་ཡོད་མ་རེད། དགེ་འདུན་དཀོན་མཆོག་འཕགས་པའི་གང་ཟག་མཇལ་ཡག་གི་རེ་ལྟོས་དེ་ཡོད་མ་རེད། དེ་མེད་པའི་གནད་འགག་དེ་ག་པར་ཐུག་ཡོད་པ་རེད་ཟེར་དུས་སྐབས་ལ་ཁོ་རང་གི་འཇིགས་སྐྲག་སྐྱེ་ས་གི་སྡུག་བསྔལ་དེ་ངན་སོང་གསུམ་གྱི་སྡུག་བསྔལ་མ་གཏོགས་མཐོང་གི་ཡོད་མ་རེད། དེ་ལས་འདས་པའི་འཁོར་བའི་སྡུག་བསྔལ་མཐོང་གི་ཡོད་མ་རེད་ལ། ཁོ་རང་གི་མ་འོངས་པ་ན་ཚེ་ཕྱི་མ་དེ་ཡིན་གཙོ་བོ་དེ་ཡང་ཅིག་ལྷ་དང་མིའི་གོ་འཕང་ངན་འགྲོའི་སྡུག་བསྔལ་ལས་གྲོལ་བའི་གི་ལྷ་དང་མིའི་གོ་འཕང་ཅིག་ཐོབ་པ་དེ་ཡིན་བྱས་པ་མ་གཏོགས། སངས་རྒྱས་ཐོབ་འདོད་དང་ཆོས་དཀོན་མཆོག་ཐོབ་འདོད་དང་དགེ་འདུན་དཀོན་མཆོག་འཕགས་པའི་གང་ཟག་མ་འོངས་པ་ལ་མཇལ་ཡག་གི་དོན་དག་ལ་བསམ་བློ་དེ་འཁོར་གི་མེད་དུས། ཨ་ནི་འབྲས་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཡོད་མ་རེད་ཟེར་ནས། ད་དེ་ངས་ད་རེས་ཡོང་རྒྱུ་བསྐྱར་དུ་ཨ་ནི་གལ་ཆེན་པོའི་ཐོག་ནས་ཞུས་པ་དེ་འདྲ་ཅིག་ཡིན། འབྲས་སྐྱབས་ཀྱི་སྐྱབས་སུ་ཡོད་རེད་ཟེར་བ། འབྲས་སྐྱབས་ཀྱི་སྐྱབས་འགྲོ་དེ་ཡོད་མ་རེད་ཟེར། ད་སྐྱེས་བུ་ཆུང་ངུ་ལ་འབྲས་སྐྱབས་ཀྱི་སྐྱབས་འགྲོ་དེ་མི་འདུག་ཟེར། འབྲས་སྐྱབས་ཀྱི་སྐྱབས་སུ་ཡོད་ཀྱང་འབྲས་སྐྱབས་ཀྱི་སྐྱབས་འགྲོ་མི་འདུག་ཟེར་ནས་ད་ངས་ཞུ་ཡ་དེ་རེད། དེ་ཞུ་ཡ་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོ་སྐྱེས་བུ་འབྲིང་གི་སྐྱབས་འགྲོ་ལ་ཟེར་དུས་སྐབས་ལ། ད་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་དེ་འདྲ་ཞིག་རེད་དོ། སྐྱེས་བུ་འབྲིང་གི་སྐྱབས་འགྲོ་ལ་ཟེར་དུས་སྐབས་ལ་ད་མི་འདྲ་ས་གི་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། ཁ་སང་གོང་དུ་ཞུས་པ་ནང་བཞིན་རེད། སྐྱེས་བུ་འབྲིང་ཟེར་ཡ་དེ་གང་འདྲ་ཅིག་རེད་ཟེར་ན། ཁོ་རང་གི་ངན་འགྲོའི་གི་སྡུག་བསྔལ་དེ་སྡུག་བསྔལ་མཐོང་བ་ཙམ་མ་ཡིན་པ། ཨ་ནི་འཁོར་གསུམ་འཁོར་བ་ཡོངས་སུ་རྫོགས་པ་དེ་སྡུག་བསྔལ་གྱི་རང་བཞིན་མཐོང་ཚར་མཁན། དཔེར་ན་མཐོ་སྲིད་རྩེ་ནས་དམའ་མནར་མེད་ཀྱི་བར་དུ་འཁོར་བའི་གནས་ཡོངས་སུ་རྫོགས་པ་དེ་སྡུག་བསྔལ་གྱི་རང་བཞིན་མཐོང་། ང་རང་ཚོ་སྡུག་བསྔལ་གསུམ་གྱི་ནང་ནས་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་དཔེ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། དེ་ཨ་ནི་མཐོང་ཐུབ་ཀྱི་ཡོད་པ་ཡིན་ཙང་འཁོར་བའི་སྡུག་བསྔལ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་མཐོང་བ་ཡིན་ཙང་། ཨ་ནི་ཁོ་རང་གི་འཇིགས་སྐྲག་སྐྱེ་ས་གི་གཙོ་བོ་དེ་ངན་འགྲོའི་སྡུག་བསྔལ་ལ་ཡང་འཇིགས་སྐྲག་སྐྱེ་གི་ཡོད་རེད། དེ་ནས་གཙོ་བོ་དེ་འཇིགས་སྐྲག་སྐྱེ་ས་དེ་འཁོར་བའི་སྡུག་བསྔལ་ལ་འཇིགས་སྐྲག་སྐྱེ་དགོས་པ་རེད། ད་འཁོར་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དང་དེ་ལས་སྐྱོབ་པའི་ནུས་པ་དེ། དེ་ནས་ང་ཚོ་སྐྱབས་གནས་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་ཡིད་ཆེས་གཉིས་པོ་དེ། ཨ་ནི་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་ནུས་པ་དེ་སྐྱབས་གནས་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་ཡིད་ཆེས་གཉིས་པོ་དེ། ཨ་ནི་སྐྱེས་བུ་འབྲིང་གི་ག་རེ་ཟེར་དགོས་རེད། དེ་ནི་ང་ཚོ་སྐྱབས་འགྲོ་གི་རྒྱུ་གཉིས་པོ་དེ་རེད། དེ་ནས་དེ་ལ་བརྟེན་ནས། སྐྱེས་བུ་འབྲིང་གི་གང་ཟག་རང་ཉིད། ཨ་ནི་འཁོར་བའི་སྡུག་བསྔལ་ལས་སྐྱོབ་པ་དེ། ཨ་ནི་སངས་རྒྱས་དང་ཆོས་དང་དགེ་འདུན་ལ་ཡོད་པ་ཡིད་ཆེས་པའི་སྟེང་ནས་ཨ་ནི་རྩེ་གཅིག་ཏུ་ཁོང་ཚོ་ལ་རེ་བ་བྱེད་པ་རེད་འདུག་རྩེ་གཅིག་ཏུ་རེ་བ་བྱེད་པའི་བློ་དེ་ཨ་ནི་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཆགས་བསྡད་པ་རེད། བྱས་ཙང་སྐྱེས་བུ་འབྲིང་གིས་རང་ཉིད་ཨ་ནི་འཁོར་བའི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དང་དེ་ལས་འཇིགས་ཤིང་སྐྲག་པའི་འཇིགས་སྐྲག་སྐྱེས་ནས་རང་ཉིད་འཁོར་བའི་སྡུག་བསྔལ་དེ་ལས་གྲོལ་ཡས་ཀྱི་དེ་ནི་ཐར་པ་ཐོབ་འདོད་ཀྱི་བསམ་པ་དེ་མ་གཏོགས་བསམ་པ་དེ་ཙམ་ཞིག་མ་གཏོགས། རང་ལས་གཞན་པའི་སེམས་ཅན་མཐའ་དག་ཨ་ནི་སྡུག་བསྔལ་ལས་གྲོལ་འདོད་ཀྱི་བསམ་པ་དང་། ཨ་ནི་སྡུག་བསྔལ་དེ་དག་ལས་སྐྱོབ་པའི་དོན་དག་ལ་རང་ཉིད་མ་འོངས་པ་ན་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བསམ་པ་དེ་སྐྱེས་བུ་འབྲིང་ལ་ཡོད་མ་རེད། དེ་འདྲ་ཡིན་ཙང་། སྐྱེས་བུ་འབྲིང་ཁོ་རང་གི་བསམ་པ་དེ་རེད། ཁོ་རང་གི་ཐོབ་ཡག་གི་ཐོབ་འདོད་བྱེད་ཡག་གི་ཡུལ་དེ་དེ་འདྲ་ཅིག་ཡིན་དུས་ག་ལ་སྐྱེས་བུ་འབྲིང་གི་སྐྱབས་འགྲོ་དེ་ཡང་དེ་ནི་སྐྱེས་བུ་ཆུང་ངུ་དང་སྐྱེས་བུ་ཆེན་པོ་གཉིས་དང་ཏོག་ཙམ་མ་འདྲ་བ་ཆགས་འགྲོ་ཡག་གི་གནད་འགག་དེ་དེ་ཆགས་བསྡད་ཡོད་རེད། ད་དེ་ནང་མི་འདྲ་ས་གི་ཁྱད་པར་དེ། གཙོ་བོ་སྐྱེས་བུ་འབྲིང་གི་ཁོ་རང་གི་ངོ་བོ་དེ་ཧ་གོ་བ་བྱས། དེའི་ཐོག་ནས་སྐྱེས་བུ་འབྲིང་གི་འཇིགས་སྐྲག་བྱེད་ས་དེ་ཧ་གོ་བ་ཡིན་ན་ནི་གཞན་པ་ཚང་མ་སྐྱེས་བུ་ཆུང་ངུ་དང་འགྲོ་སྟངས་ཀྱི་ཆ་ནས་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་མི་འདྲ་ས་གི་ཁྱད་པར་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྐྱེས་བུ་འབྲིང་ལྟ་བུ་བྱས་ནས་རྒྱུ་གཉིས་པོ་དེ་རང་ཉིད་འཁོར་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དང་། དེ་ལས་སྐྱོབ་པའི་ནུས་པ་སྐྱབས་གནས་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་ཡིད་ཆེས་གཉིས་པོ་དེ་ཁོའི་རྒྱུ་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་རང་ཉིད་འཁོར་བའི་སྡུག་བསྔལ་ལས་གྲོལ་བའི་གི་དེ་ནི། ག་སོ་རེད་ད། འཁོར་བའི་སྡུག་བསྔལ་ལས་གྲོལ་བའི་དེ་ནི། ཐར་པ་ཐོབ་པ་ལ། ཨ་ནི་སངས་རྒྱས་དང་ཆོས་དང་དགེ་འདུན་ལ་རྩེ་གཅིག་ཏུ་རེ་ལྟོས་བྱ་བ་དེ། སྐྱེས་བུ་འབྲིང་གི་ང་ཚོ་སྐྱབས་འགྲོ་ཁོ་རང་གི་ངོ་བོ་དེ། ངོ་བོ་དེ་ག་རེ་ཟེར་ན། ངན་འགྲོའི་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་སངས་རྒྱས་ལ་རེ་ལྟོས་བྱ་བ་དེ། སྐྱེས་བུ་ཆུང་ངུ་རེད་སོང་ང་། འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ། སངས་རྒྱས་དང་ཆོས་དང་དགེ་འདུན་ལ་རྩེ་གཅིག་ཏུ་རེ་ལྟོས་བྱ་བ་དེ་སྐྱེས་བུ་འབྲིང་། རྒྱུ་གཉིས་པོ་དེ་མི་འདྲ་བ་བྱས། ཨ་ནི་ང་ཚོ་ག་སོ་རེ་ལྟོས་བྱ་ཡག་གི་རེ་བ་བྱེད་ཡག་ཅིག་དགོས་རེད་བ། ག་རེ་རེ་བ་བྱེད་ཀྱི་ཡོད། ཁྱོད་རང་ག་རེ་རེ་བ་བྱེད་ཀྱི་ཡོད་ཟེར་དང་། སྐྱེས་བུ་ཆུང་ངུ་གིས་ངན་འགྲོའི་སྡུག་བསྔལ་ལས་སྐྱོབ་པའི་རེ་བ་བྱེད་དགོས་རེད་བ། སྐྱེས་བུ་འབྲིང་ཡིན་ན་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་རེ་བ་དེ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཁོ་སེམས་ཅན་མཐའ་དག་སྡུག་བསྔལ་ལས་གྲོལ་བའི་ཆེད་དུ་ཤེས་སྒྲིབ་ཀྱི་རང་ཉིད་ཨ་ནི་ཤེས་བྱའི་སྒྲིབ་པ་ལས་ཨ་ནི་གྲོལ་བའི་རེ་བ་དེ་བྱེད་ཀྱི་ཡོད་མ་རེད། སྐྱེས་བུ་འབྲིང་གིས། ད་མི་འདྲ་ས་གི་ཁྱད་པར་དེ་དེ་རེད། དེ་ནས་ག་རེ་ཟེར་དགོས་རེད། སྐྱེས་བུ་འབྲིང་གི་སྐྱབས་འགྲོ་ལ། རྒྱུ་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡོད་པ་ཙམ་དུ་མ་ཟད། འབྲས་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡོད་རེད། ད་འབྲས་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་སྐད་ཆ་བཤད་ཡོང་དུས་སྐབས་ལ། འབྲས་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ། ང་ཚོ་ཆོས་དཀོན་མཆོག་དང་ཨ་ནི་དགེ་འདུན་དཀོན་མཆོག་གཉིས་པོ་དེ་ལ་སྐྱབས་སུ་འགྲོ་བའི་འབྲས་སྐྱབས་ཀྱི་སྐྱབས་འགྲོ་དེ་མ་གཏོགས། ཨ་ནི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་འབྲས་སྐྱབས་ཀྱི་སྐྱབས་འགྲོ་དེ་ཡོད་མ་རེད། དེ་མེད་པ་དེ་ད་གིན་དུ་ཕྱིན་པ་རེད། དཔེར་ན། སྐྱེས་བུ་འབྲིང་ཟེར་དུས་སྐབས་ལ་ང་ཚོ་ལམ་ལ་ཚུར་སྦྱང་འོང་དུས་སྐབས་ལ། ག་རེ་ཟེར་དགོས་རེད། ཉན་ཐོས་དང་རང་རྒྱལ་གྱི་དེ་ནི་ང་ཚོ་རིགས་ཅན་དེ་རེད་བ། རིགས་ཅན་གྱི་གང་ཟག་དེ་རེད་བ། ཉན་ཐོས་ཀྱི་ལམ་ཞུགས་ཡིན་དགོས་མ་རེད། ཉན་ཐོས་དང་རང་རྒྱལ་གྱི་རིགས་ཅན་གྱི་གང་ཟག་དེ་ཡིན་དུས་ཙང་ནི། གང་ཟག་དེ་ལ་གཙོ་བོ་དེ། རང་ཉིད་གཅིག་པུ་འཁོར་བའི་སྡུག་བསྔལ་ལས་གྲོལ་བ་གཅིག་དང་། འཁོར་བའི་སྡུག་བསྔལ་ལས་གྲོལ་བའི་གི་དེ་ནི་ཐར་པ་ཐོབ་འདོད་ཀྱི་གང་ཟག་དེ། ཐར་པ་ཐོབ་འདོད་ཀྱི་བསམ་པ་དེ་མ་གཏོགས་གཅིག་གིས། ཐམས་ཅད་མཁྱེན་པ་ཐོབ་འདོད་ཀྱི་བསམ་པ་དང་སངས་རྒྱས་འདོད་ཀྱི་བསམ་པ་དེ་ཡོད་མ་རེད། དེ་མེད་དུས་ཙང་ནི་འབྲས་སྐྱབས་ལ་སྐྱབས་སུ་འགྲོ་བ་ལ་ག་རེ་དགོས་ཀྱི་རེད་ཟེར་དུས་ཙང་ནི། འབྲས་སྐྱབས་ཀྱི་སངས་རྒྱས་ལ་སྐྱབས་སུ་འགྲོ་བ་ཡིན་ན། ཨ་ནི་དཔེ་དེ་འབྲས་བུ་སངས་རྒྱས་ཐོབ་འདོད་ཀྱི་རྩེ་གཅིག་ཏུ་རེ་བ་ཅིག་དགོས་རེད་བ། དེ་ཨ་ནི་སྐྱེས་བུ་འབྲིང་ལ་ཡོད་མ་རེད། སྐྱེས་བུ་འབྲིང་གི་སྐྱབས་འགྲོ་ལ་ཡོད་མ་རེད། ད་ག་རེ་ཡོད་རེད་ཟེར་ན། ཨ་ནི་སྐྱེས་བུ་འབྲིང་དེ་ལ་ཐར་པ་ཐོབ་འདོད་ཀྱི་བསམ་པ་དེ་ཡོད་དུས་ཙང་ནི་འགོག་བདེན་ཐོབ་འདོད་ཀྱི་བསམ་པ་དེ་ཡོད་རེད། འགོག་བདེན་ཐོབ་པ་བྱེད་པའི་གི་དེ་ནི་ལམ་སྒོམ་འདོད་ཀྱི་བསམ་པ་དེ་ཡོད་དུས་ཙང་ནི། ཨ་ནི་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་འབྲས་སྐྱབས་ཀྱི་སྐྱབས་འགྲོ་དང་། ཨ་ནི་མ་འོངས་པ་ན་ཁོ་རང་ཐར་པ་ཐོབ་དགོས་དུས་དགྲ་བཅོམ་པ་འཇིག་རྟེན་ཡོད་རེད། འཕགས་པའི་གང་ཟག་འཇིག་རྟེན་ཡོད་དུས་སྐབས་ལ་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་འབྲས་སྐྱབས་ཀྱི་སྐྱབས་འགྲོ་གཉིས་དེ་མ་གཏོགས་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་འབྲས་སྐྱབས་ཀྱི་སྐྱབས་འགྲོ་དེ་ཡོད་མ་རེད། སྐྱེས་བུ་འབྲིང་ལ་དེ་གསལ་པོ་བྱས་ནས་མཁྱེན་དགོས་འདུག་བྱས་ཙང་འདི་བྱས་ཡོང་དུས་ཙང་ནི། ད་དེ་གི་དེ་ནི། སྐྱེས་བུ་འབྲིང་གི་སྐྱབས་འགྲོ་ཟེར་ཡས་ཀྱི་སྐྱེས་བུ་འབྲིང་གི་སྐྱབས་འགྲོ་བྱ་སྟངས་ཅིག་ཡོད་རེད་བ། སྐྱེས་བུ་འབྲིང་གི་སྐྱབས་འགྲོ་བྱ་སྟངས་དེ། དེ་འདྲའི་ཆགས་ཀྱི་ཡོད་རེད། ད་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཅིག་ཡོད་མ་རེད་པས། སྐྱེས་བུ་ཆེན་པོའི་སྐྱབས་འགྲོ་དེ་དེ་ནི་རྒྱ་ཆེ་བ་ཡོད་རེད། འཇིགས་སྐྲག་སྐྱེ་ས་དེ་སྐྱེས་བུ་ཆུང་འབྲིང་སྐྱབས་འགྲོ་དེ་གཙོ་བོ་འཇིགས་སྐྲག་ག་རེ་ལ་སྐྱེ་གི་ཡོད་རེད་ཟེར་ན། རང་ཉིད་དེ་ནི་ག་རེ་ཟེར་དགོས་རེད། ངན་འགྲོའི་སྡུག་བསྔལ། རང་ཉིད་འཁོར་བའི་སྡུག་བསྔལ་དང་། འཁོར་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་ཡོད་པ་ཙམ་དུ་མ་ཟད་པའི། རང་གི་མར་གྱུར་པའི་སེམས་ཅན་མཐའ་དག་རང་གི་ཕ་དང་མར་གྱུར་པའི་སེམས་ཅན་མཐའ་དག་རེད་བ། ཕ་མ་ད་སེམས་ཅན་མཐའ་དག་རང་གི་ཕ་མ་མ་གྱུར་པ་གཅིག་ཀྱང་མེད་པ་ཡིན་ཙང་། རང་གི་དཔེ་དེ་ཕ་དང་མར་གྱུར་མྱོང་བའི་གི་དེ་ནི་སེམས་ཅན་མཐའ་དག་ཨ་ནི་འཁོར་བའི་སྡུག་བསྔལ་མྱོང་བ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དེ་ཁོའི་རྒྱུད་ལ་ཡོད་རེད། དེ་བྱས་དེ་གར་རྒྱ་ཆེ་ལ་འགྲོ་གི་འདུག་ད་འཇིགས་སྐྲག་སྐྱེ་ས་གི་ཡུལ་དེ་ཡང་འཁོར་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་ཙམ་མ་ཡིན་པ། ཨ་ནི་ཁོ་ཤེས་བྱའི་སྒྲིབ་པ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དེ་ཡོད་རེད། དེ་ཡོད་དུས་ཙང་ནི། བདག་ཏུ་གཅེས་པའི་སེམས་ཅན་མཐའ་དག་ད་དུ་ཟིན་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དང་། དེ་ལས་སྐྱོབ་པའི་ནུས་པ་དེ་སྐྱབས་ཡུལ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་སྟེང་ནས་ཡིད་ཆེས་པའི་ཡིད་ཆེས་དེ་ཡིད་ཆེས་དེ་རྒྱ་ཆེ་བ་ཡོད་རེད་བ། ཨ་ནི། ཡིད་ཆེས་པའི་སྟེང་ནས་ཨ་ནི་སྐྱབས་ཡུལ་དཀོན་མཆོག་ལ། སོ་སོའི་འཇིགས་སྐྲག་སྐྱེ་ས་གི་ཡུལ་དེ་ཨ་ནི་སྐྱོབ་པ་ལ་རྩེ་གཅིག་ཏུ་རེ་ལྟོས་བྱ་བ་དེ་ལ་ཨ་ནི་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཆགས་ཡོད་རེད། དེ་དང་པོ་ཞུས་ན། ད་རེ་ལྟོས་ཁོ་རང་གི་སྐབས་སུ་མཐོང་ཐོས་དེ་ཡང་སྐྱེས་བུ་ཆེན་པོ་དེ་ལ་གཙོ་བོ་དེ་ཁོའི་ངན་འགྲོའི་སྡུག་བསྔལ་ལས་གྲོལ་བའི་གི་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཙམ་ཡང་མ་རེད། ཨ་ནི་ད་ག་ནང་བཞིན་བྱས་ནས་འཁོར་བའི་སྡུག་བསྔལ་ལས་གྲོལ་ནས་ཐར་པའི་གོ་འཕང་ཙམ་ཡང་མ་རེད། ད་ཁོའི་མཐོང་ཐོས་གཙོ་བོ་དེ་ག་རེ་བྱེད་དགོས་ཡོད་རེད་ཟེར་དུས་སྐབས་ལ། ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་སྤངས་པའི་འབྲས་བུ་སངས་རྒྱས་ཀྱི་གོ་འཕང་མཐོང་ཐོས་དེ་ཁོའི་གི་ཕུགས་ཀྱི་དམིགས་ཡུལ་དེ་རེད། ཁོ་རང་གི་དོན་གཉེར་བྱེད་ས་གཙོ་བོ་དེ་དེ་ཡིན་དུས་ཙང་ནི། ད་དེ་འདྲའི་གཅིག་གིས་ད་ཡོང་ཡག་གི་དོན་དག་ལ་སངས་རྒྱས་ལ་རྩེ་གཅིག་ཏུ་རེ་ལྟོས་བྱ་བ་དེ་འདྲའི་གི་བསམ་པ་ཅིག་ལ་སྐྱེས་བུ་ཆེན་པོའི་སྐྱབས་འགྲོ་རེད། འོ་ད་དེ་ཞུས་ན། དེ་ནས་ད་ང་ཚོ་སྐྱེས་བུ་ཆེན་པོའི་གི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་གི་དེ་ནི་སྐྱབས་འགྲོ་དེ་ལ། རྒྱུ་སྐྱབས་ཀྱི་དེ་ནི་སྐྱབས་སུ་ལ་སྐྱབས་འགྲོ། རྒྱུ་སྐྱབས་ཀྱི་སྐྱབས་སུ་ལ་སྐྱབས་སུ་སོང་བའི་སྐྱབས་འགྲོ་ཡོད་པ་ཙམ་དུ་མ་ཟད། ཨ་ནི་འབྲས་བུའི་སྐྱབས་ལ་དེ་ནི་སྐྱབས་སུ་སོང་བའི་གི་དེ་ནི་སྐྱབས་འགྲོ་དེ་ཡོད་རེད། འབྲས་བུའི་སྐྱབས་ལ་སྐྱབས་སུ་སོང་བའི་སྐྱབས་འགྲོ་དེ་ཡོད་རེད། འབྲས་བུའི་སྐྱབས་ལ་སྐྱབས་སུ་སོང་བའི་སྐྱབས་འགྲོ་དེ་ལ་ད་སངས་རྒྱས་ལ་སྐྱབས་སུ་སོང་བ་དང་ཆོས་དང་དགེ་འདུན་ལ་སྐྱབས་སུ་སོང་བའི་སྐྱབས་འགྲོ་གསུམ་ཀ་ཡོད་རེད། ཡོད་ཡ་ག་རེ་ཟེར་ན་སྐྱེས་བུ་ཆེན་པོའི་གི་དེ་ནི་སྐྱབས་འགྲོ་དེ་གི་འབྲས་བུ་མ་འོངས་པ་ན་སངས་རྒྱས་མཐོང་ཐོས་ཀྱི་བསམ་པ་དེ་ཡོད་རེད། ཆོས་དཀོན་མཆོག་ཤེས་བྱའི་སྒྲིབ་པ་སྤངས་པའི་གི་འགོག་ལམ་མཐོང་ཐོས་ཀྱི་བསམ་པ་དེ་ཡོད་རེད། གང་ཟག་ཁོ་རང་དེ་ནི་ཐེག་པ་ཆེན་པོའི་གི་འཕགས་པའི་གང་ཟག་དགེ་འདུན་དཀོན་མཆོག་མཇལ་འདོད་ཀྱི་དེ་ནི་བསམ་པ་དེ་ཡང་སེམས་ཀྱི་གཏིང་ནས་ཡོད་དུས་ཙང་ནི། མ་འོངས་པ་ན་མཐོང་ཐོས་ཀྱི་བསམ་པ་སེམས་ཀྱི་གཏིང་ནས་ཡོད་དུས་ཙང་ནི། ཨ་ནི་ཐེག་ཆེན་གྱི་དེ་ནི་ག་རེ་ཟེར་རེད། འབྲས་བུའི་སྐྱབས་འགྲོ་དེ་ལ་ཨ་ནི་སངས་རྒྱས་དང་ཆོས་དང་དགེ་འདུན་གསུམ་ཀ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡོད་རེད། དེ་ཞུ་ཡ་གཅིག་བྱས་རེད་བ། དེ་ནས་ང་ཚོ་ག་རེ་ཟེར་དགོས་རེད། ད་སྐྱེས་བུ་ཆེན་པོ་དང་སྐྱེས་བུ་ཆུང་ཆུང་ཆེ་སྲིད་ལ། དེ་ནས་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་དམིགས་ཕྱོགས་ཀྱི་ཁྱད་པར་ཡོད་རེད་པས། སོ་སོ་གི་སྐྱབས་སུ་འགྲོ་ས་གི་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་དམིགས་ཕྱོགས་ཀྱི་ཁྱད་པར་ཡོད་རེད་པས་ཟེར་ནས་དེ་སྐད་ཆ་དྲིས་དུས། དེ་ནས་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལ་དམིགས་ཕྱོགས་ཀྱི་ཁྱད་པར་ཡོད་རེད། ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལ་དམིགས་ཕྱོགས་ཀྱི་ཁྱད་པར་ཡོད་རེད། སྐྱབས་སུ་འགྲོ་ས་གི་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལ་དམིགས་ཕྱོགས་ཀྱི་ཁྱད་པར་ཡོད་རེད། ག་འདྲས་སེ་དམིགས་ཕྱོགས་ཀྱི་ཁྱད་པར་ཡོད་རེད་ཟེར་ན། དཔེར་ན་ཐེག་ཆེན་གྱི་སྐྱབས་འགྲོ་གི་གཙོ་བོ་སྐྱབས་སུ་འགྲོ་ས་གི་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དེ། སྐྱེས་བུ་ཆེན་པོའི་གི་གཙོ་བོ་སྐྱབས་སུ་འགྲོ་ས་གི་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དེ། ཨ་ནི་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་དང་ཐེག་ཆེན་གྱི་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་གི་རེད། སྐྱེས་བུ་འབྲིང་འདྲ་པོ་བྱས་ན་གཙོ་བོ་སྐྱབས་སུ་འགྲོ་ས་གི་ང་ཚོ་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ཟེར་ཡ་དེ་གཙོ་བོ་དེ། ཁ་སང་གོང་དུ་སྐད་ཆ་ཤོད་པ་ནང་བཞིན་བྱས་ནས་ཨ་ནི་ཉན་ཐོས་དང་རང་རྒྱལ་ཐེག་དམན་གྱི་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཡིན་ཙང་། དེ་ནས་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལ་ཁོ་རང་ངོ་བོའི་ཆ་ནས་དམིགས་ཕྱོགས་ཀྱི་ཁྱད་པར་ཡོང་ཆོག་གི་རེད། ད་སངས་རྒྱས་དཀོན་མཆོག་ངས་དེ་ཞུས་ན་ད་རིང་པོ་བྱས་ན། ངས་དེ་ཞུས་ན། སྐྱེས་བུ་ཆེན་པོ་ཟེར་ན་ཡག་མེད་འགྲོ་ཡང་དེ་ཐེག་ཆེན་ལ་དེ་ཁོ་ཚོ་ནོ། ད་ཡིན་ན་ཡང་དེ་ནས་སྐྱབས་སུ་སོང་ས་གི་སངས་རྒྱས་ལ་ཁྱད་པར་ཡོད་རེད་པས་ཟེར་དུས་སྐབས་ལ། ད་དེ་ལ་དེ་ནས་དཔེ་ཆ་ནང་ལ་ག་རེ་གསུངས་པ་རེད་ཟེར་དུས་སྐབས་ལ་དེ་ནས་སངས་རྒྱས་རང་གི་ངོ་བོའི་ཆ་ནས་ཁྱད་པར་ཡོད་མ་རེད། སྐྱེས་བུ་ཆུང་ངུའི་སྐྱབས་སུ་འགྲོ་ས་གི་སངས་རྒྱས་དང་སྐྱེས་བུ་འབྲིང་སྐྱབས་སུ་འགྲོ་ས་གི་སངས་རྒྱས་དང་སྐྱེས་བུ་ཆེན་པོའི་སྐྱབས་སུ་འགྲོ་ས་གི་སངས་རྒྱས་ལ་དམིགས་ཕྱོགས་ཀྱི་ཁྱད་པར་ཡོད་མ་རེད། དེ་ཡོད་ན། ཨ་ནི་སངས་རྒྱས་ལ་ཡག་ག་ཅིག་དང་སྡུག་པ་ཅིག་གཉིས་སླེབས་ཀྱི་རེད་བ། དེ་ཡོང་སྲིད་ཀྱི་མ་རེད། སངས་རྒྱས་རང་གི་ངོས་ནས་དམིགས་ཕྱོགས་ཀྱི་ཁྱད་པར་ཡོད་མ་རེད། ཡིན་ན་ཡང་། སངས་རྒྱས་ཀྱི་ངོས་ནས་དམིགས་ཕྱོགས་ཀྱི་ཁྱད་པར་མེད་ཀྱང་། གདུལ་བྱའི་ངོས་ནས་དམིགས་ཕྱོགས་ཀྱི་ཁྱད་པར་ཡོད་རེད། སྐྱབས་སུ་སོང་མཁན་གྱི་གང་ཟག་གི་ངོས་ནས་ཁོ་དམིགས་ཕྱོགས་ཀྱི་ཁྱད་པར་ཆགས་ཀྱི་ཡོད་རེད། དེ་གང་ཅི་ཆགས་ཀྱི་ཡོད་རེད་ཟེར་དུས་སྐབས་ལ། སངས་རྒྱས་ཟེར་ཡ་དེ་དཔེ་ད་སྤྱན་ཀུན་གཟིགས་ཡིད་བརྟན་ཀུན་ལྡན། ཨ་ནི་ནུས་པ་མཐར་ཕྱིན་པའི་གང་ཟག་མཁྱེན་པ་མཐར་ཕྱིན་པའི་གང་ཟག་ཡིད་བརྟན་མཐར་ཕྱིན་པའི་གང་ཟག་རེད་དེ། སྐྱེས་བུ་ཆུང་ངུ་འདྲ་པོ་ཅིག་ཡིན་ན། སྐྱེས་བུ་ཆུང་ངུ་ཁོ་རང་བསམ་པ་རྒྱ་ཆུང་ཆུང་ཞིག་མ་གཏོགས་མེད་པ་ཡིན་ཙང་། ཁོ་ལ་རོགས་པ་དེ་གནས་སྐབས་གཅིག་ལ་ག་རེ་མ་གཏོགས་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ན། ངན་འགྲོའི་སྡུག་བསྔལ་ལས་སྐྱོབ་ཡ་གཅིག་དང་། ཨ་ནི་གནས་སྐབས་ལྷ་དང་མིའི་གོ་འཕང་ཐོབ་པ་ལ་ཁྱོད་ཀྱིས་རོགས་པ་དེ་བྱེད་ཐུབ་པ་མ་གཏོགས། དེ་ལས་འདས་པའི་སངས་རྒྱས་རང་གི་ངོས་ནས་རོགས་པ་བྱེད་ཡ་གི་གོ་སྐྱབས་བྱེད་ཡ་གི་དཔེ་ནི་ནུས་མཐུ་ཆ་ཚང་ཚང་ཡོད་རེད་དེ། ཡིན་ན་ཡང་སེམས་ཅན་ཁོ་རང་གི་ངོས་ནས་ག་རེ་ཟེར་བ་རེད། ནུས་པ་དེ་མ་གཏོགས་ཅིག་གིས་ག་རེ་ཟེར་ད་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། ནུས་པ་དེ་མ་གཏོགས་ཅིག་གིས་ཁྱེད་ཀྱིས་དང་ལེན་བྱེད་མི་ཐུབ་རེད། དང་ལེན་བྱེད་མི་ཐུབ་དུས་ཙང་ནི་གདུལ་བྱ་ལ་ལྟོས་ཏེ་དམན་མཆོག་གི་ཁྱད་པར་ཆགས་སོང་རེད་བ། གདུལ་བྱ་ལ་ལྟོས་ཏེ་དམན་མཆོག་གི་ཁྱད་པར་ཆགས་སོང་རེད་བ། དཔེར་ན་ང་ཚོ་རིན་པོ་ཆེ་འདྲ་པོ་ཅིག་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་འདྲ་པོ་ཅིག་གིས་མི་གཅིག་གི་ལག་ལ་ཡོད་ན་བེད་སྤྱོད་བཏང་མ་ཤེས་མཁན་གྱི་མི། བེད་སྤྱོད་བཏང་མ་ཤེས་མཁན་གྱི་མི་གཅིག་གི་ལག་པ་ནང་ལ་དེའི་རིན་པོ་ཆེ་དེ་རག་པ་ཡིན་ན་ཨ་ནི་ཁོས་ཅི་གང་ཅི་བེད་སྤྱོད་བཏང་ཐུབ་ཀྱི་མ་རེད། ཁོ་རང་ཡོད་ཟེར་ན་དྲན་བསྡད་ཡ་དེ་རེད་མ་གཏོགས་ཅིག་གིས་དེ་བྱེད་དུས་སྐབས་ལ་ཁོ་ནོར་བུ་ཁོ་རང་ངོས་ནས་རྩ་ཆེན་པོ་རེད་དེ། ཡིན་ན་ཡང་དེ་ཅ་ལག་གཞན་པ་དང་ཁྱད་པར་གང་ཡང་མ་བྱུང་བ་རེད་བ། བེད་སྤྱོད་བཏང་མ་ཐུབ་པ་ཡིན་ཙང་། འོ་དེ་ནང་བཞིན་བྱས་ནས། ང་རང་ཚོ་དཔེ་ཆ་ནང་ལ་དཔེ་ག་རེ་སྦྱར་ཡོད་རེད་ཟེར་དུས་སྐབས་ལ། ཨ་ནི་ང་ཚོ་ནམ་མཁའ་ལ་ཡོད་པའི་ཟླ་བ་ཚེས་པ་15་གི་ཟླ་བ་དེ་ནམ་མཁའ་ལ་ཤར་འོང་དུས་སྐབས་ལ། ཟླ་བ་ཁོ་རང་གཅིག་རེད། ཡིན་ན་ཡང་དེ་ཕ་གི་དེ་གི་འོད་འདྲ་བ་དེ་དེ་གི་གཟུགས་བརྙན་འདྲ་བ་དེ་མ་གི་འཇིག་རྟེན་ཁམས་ལ་ཡོད་པའི་གི་དེ་ནི་མཚོ་དང་མཚེའུ་གི་ནང་ལ་མར་འཕྲོ་འོང་དུས་ཙང་ནི། ཨ་ནི་མཚོ་ཆུང་ཆུང་ལ་ཟླ་གཟུགས་ཆུ་ཆུང་ཆུང་ལ་ཟླ་གཟུགས་ཆུང་ཆུང་དང་། ཆུ་འབྲིང་འབྲིང་དེ་ཚོ་ལ་ཟླ་གཟུགས་འབྲིང་འབྲིང་དང་། རྒྱ་མཚོ་འདྲ་པོ་ཅིག་ལ་ཟླ་གཟུགས་ཆེན་པོ་ཆགས་ཀྱི་རེད། དེ་ནང་བཞིན་བྱས་ནས་སངས་རྒྱས་རང་གི་ངོས་ནས། སྐྱེས་བུ་གསུམ་གྱི་སྐྱབས་སུ་འགྲོ་ས་གི་སངས་རྒྱས་ལ་དམན་མཆོག་གི་ཁྱད་པར་ཡོད་མ་རེད་དེ། གདུལ་བྱ་གི་ངོས་ནས། གདུལ་བྱའི་ངོས་ནས་ཁོ་ནི་སོ་སོ་གི་ག་རེ་ཟེར་དགོས་རེད། ལས་དང་སྐལ་བ་དེ་མ་གཏོགས་མེད་པ་ཡིན་ཙང་སངས་རྒྱས་ངོས་ནས་ད་ག་ཟེ་མ་གཏོགས་ཅིག་གི་རོགས་པ་གི་བྱེད་ཡག་གི་དེ་ནི་དཔེ་སྐབས་དེ་གོ་སྐབས་འདྲ་པོ་དེ་ཡོང་ཐུབ་ཀྱི་ཡོད་མ་རེད་བ། གདུལ་བྱ་ལ་ལྟོས་ཏེ་ནི་དམན་མཆོག་གི་ཁྱད་པར་ཆགས་ཀྱི་རེད་ཟེར་ནས་དེ་གསུངས་པ་རེད། ད་དེ་དེ་ཅིག་ཆགས་སོང་། དེ་ཁྱད་པར་དེ་ཅིག་བྱས་རེད་བ། དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོ་མིང་བཏགས་འོང་དུས་སྐབས་ལ་མིང་ག་འདྲས་བཏགས་དགོས་རེད་ཟེར་དུས་ཙང་ནི། ད་ལྟ་ང་ཚོ་སྐྱེས་བུ་ཆེན་པོའི་གི་སྐྱབས་འགྲོ་དེ་ལ་ཐེག་ཆེན་གྱི་སྐྱབས་འགྲོ་ཟེར་གྱི་ཡོད་རེད། སྐྱེས་བུ་འབྲིང་གི་སྐྱབས་འགྲོ་དེ་ལ་ཨ་ནི་ཐེག་དམན་གྱི་སྐྱབས་འགྲོ་ཟེར་གྱི་ཡོད་རེད། སྐྱེས་བུ་འབྲིང་གི་སྐྱབས་འགྲོ་དེ་ལ་ཐེག་དམན་གྱི་སྐྱབས་འགྲོ་ཟེར་གྱི་ཡོད་རེད། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་དེ་ཐེག་དམན་གྱི་སྐྱབས་འགྲོ་དང་ཐེག་ཆེན་གྱི་སྐྱབས་འགྲོ་གང་གི་ཁོངས་སུ་ཡང་ཚུད་ཀྱི་ཡོད་མ་རེད། ཐེག་ཆེན་གྱི་སྐྱབས་འགྲོ་དང་ཐེག་དམན་གྱི་སྐྱབས་འགྲོ་མ་བྱས་པའི་སྔོན་ལ་འགྲོ་དགོས་ཡ་གི་སྐྱབས་འགྲོ་ཞིག་རེད། དེ་རེད། དེ་སེམས་བཞག་དགོས་ཡ་གཅིག་བྱས། ཡིན་ན་ཡང་ད་སྐྱེས་བུ་ཆེན་པོའི་གི་སྐྱབས་འགྲོ་དེ་ལ་ཐེག་ཆེན་གྱི་སྐྱབས་འགྲོ་དགོས་ཀྱི་རེད་དེ། ཡིན་ན་ཡང་། སྐྱེས་བུ་ཆེན་པོའི་གི་སྐྱབས་འགྲོ་དང་ཐེག་ཆེན་གྱི་སྐྱབས་འགྲོ་དེ་ཐོབ་པ་བྱས་པ་ལ། ཐེག་པ་ཆེན་པོའི་ཚོགས་ལམ་ཐོབ་དགོས་ཀྱི་རེད་པས། ཐེག་པ་ཆེན་པོའི་ལམ་ཐོབ་དགོས་རེད་པས། རྩ་བ་ཉིད་ནས་དགོས་མ་རེད། ཐེག་ཆེན་གྱི་ཚོགས་ལམ་མ་ཐོབ་པའི་སྔ་རོལ་དུ། ཐེག་ཆེན་གྱི་ལམ་མ་ཞུགས་ནས་ཀྱང་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཡོད་རེད། ཐེག་ཆེན་གྱི་སྐྱབས་འགྲོ་ཡོད་རེད། དེ་ནང་བཞིན་བྱས་ནས་སྐྱེས་བུ་འབྲིང་གི་སྐྱབས་འགྲོ། ཡང་མིན་ན་ཐེག་དམན་གྱི་སྐྱབས་འགྲོ་ཐོབ་པ་ལ། ཨ་ནི་ཉན་ཐོས་དང་རང་རྒྱལ་གང་རུང་གི་ལམ་དུ་ཞུགས་པ་ཅིག་དགོས་ཀྱི་རེད་པས། ཚོགས་ལམ་ཡན་ཆད་ཐོབ་པ་ཅིག་དགོས་ཀྱི་རེད་པས་ཟེར་ན་རྩ་ནས་དགོས་ཀྱི་ཡོད་མ་རེད། ཉན་ཐོས་དང་རང་རྒྱལ་གྱི་ལམ་མ་ཞུགས་ཀྱི་གནས་སྐབས་ནས། ཨ་ནི་ག་རེ་ཟེར་དགོས་རེད། སྐྱེས་བུ་འབྲིང་གི་སྐྱབས་འགྲོ་དང་ཐེག་དམན་གྱི་སྐྱབས་འགྲོ་དེ་ཡོད་རེད། དེ་གསལ་ལ་བཞག་དགོས་ཡ་གནད་འགག་ཅིག་རེད་དོ། དེ་ནས་བསམ་བློ་གཏོང་བདེ་པོ་ཅིག་གི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ཐེག་ཆེན་གྱི་ལམ་ཐོབ་པ་ལ་ཐེག་ཆེན་སྐྱབས་འགྲོ་དེ་སྔོན་འགྲོ་དགོས་རེད། ཐེག་པ་ཆེན་པོའི་ལམ་ཐོབ་པ་ལ་དེའི་སྔ་རོལ་དུ་ཐེག་ཆེན་གྱི་སྐྱབས་འགྲོ་དེ་འགྲོ་དགོས་རེད། ཉན་ཐོས་ཀྱི་ལམ་ཐོབ་པ་ལ་སྐྱེས་བུ་འབྲིང་གི་སྐྱབས་འགྲོ་དེ་སྔོན་འགྲོ་དགོས་རེད། ཐེག་དམན་གྱི་སྐྱབས་འགྲོ་སྔོན་འགྲོ་དགོས་རེད། རང་རྒྱལ་གྱི་ལམ་ཐོབ་པ་ལ་ཨ་ནི་སྐྱེས་བུ་འབྲིང་གི་སྐྱབས་འགྲོ་འོ་ཡང་མིན་ན་ཐེག་དམན་གྱི་སྐྱབས་འགྲོ་དེ་སྔོན་འགྲོ་དགོས་རེད། སྔོན་ལ་ངེས་པར་དུ་འགྲོ་དགོས་རེད། ད་སྔོན་ལ་འགྲོ་དགོས་རེད་ཟེར་དུས་སྐབས་ལ་ཡང་། ཉན་ཐོས་དང་རང་རྒྱལ་གྱི་ལམ་ཐོབ་ཚར་བའི་རྗེས་ལ་ཐེག་དམན་གྱི་སྐྱབས་འགྲོ་ཡོད་མ་རེད་ཟེར་གྱི་ཡོད་མ་རེད། ད་ཐེག་ཆེན་གྱི་ལམ་ཐོབ་ཚར་བའི་རྗེས་ལ་ཐེག་ཆེན་གྱི་སྐྱབས་འགྲོ་ཡོད་མ་རེད་ཟེར་གྱི་ཡོད་མ་རེད། ཡིན་ན་ཡང་སྔོན་ལ་འགྲོ་དགོས་རེད། ཐོབ་ཚར་བའི་རྗེས་ནས་ཡོད་རེད་དེ་ཟེར་གྱི་ཡོད་རེད་ད། དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོ་ད་ངས་དེ་ཡན་ཆད་དེ་གི་སྐྱེས་བུ་གསུམ་གྱི་སྐྱབས་འགྲོ་དེ་བཤད་ཚར་རེད། ད་ང་རང་ཚོ་གང་ཟག་ནང་པའི་གང་ཟག་གང་འདྲ་ཅིག་ཡིན་ན་ཡང་། ནང་པ་སངས་རྒྱས་པའི་བསྟན་པ་ལ་ཞུགས་མཁན་གྱི་གང་ཟག་གང་འདྲ་ཅིག་ཡིན་ན་ཡང་། སྐྱབས་འགྲོ་དེ་གསུམ་པོ་གང་རུང་ཅིག་དགོས་རེད་མ་གཏོགས་ཅིག་གི་སྐྱབས་འགྲོ་དེ་གསུམ་པོ་གང་རུང་ཅིག་སོ་སོ་ལ་མ་ཚང་ན། དེ་ནི་སོ་སོ་ནང་པ་ཚད་ལྡན་ཞིག་ཆགས་ཀྱི་ཡོད་མ་རེད། ཡང་མིན་ན་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་དགོས་རེད། ཡང་མིན་ན་སྐྱེས་བུ་འབྲིང་གི་སྐྱབས་འགྲོ་དགོས་རེད། ཡང་མིན་ན་སྐྱེས་བུ་ཆེན་པོའི་སྐྱབས་འགྲོ་དགོས་རེད། སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་སྐྱབས་འགྲོ་གང་རུང་ཅིག་མ་ཡིན་པའི་གི་དེ་ནི། ནང་པའི་སྐྱབས་འགྲོ་ཟེར་ཡས་དེ་རྩ་བ་ཉིད་ནས་ཡོད་མ་རེད། ཨོ་དེ་ཡིན་དུས་ཙང་ནི། ང་ཚོ་སྐྱབས་འགྲོ་གི་ངོ་སྤྲོད་བྱེད་དུས་ཙང་ནི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་སྐྱབས་འགྲོ་དང་སྦྱར་ནས། སྐྱབས་འགྲོ་གི་ངོ་སྤྲོད་དེ་བྱས་པ་ཡིན་ན་ནི་ཁོ་ཏག་ཏག་དཔེ་དེ་ཧ་ཅང་གི་གསལ་པོ་ཆགས་ཐུབ་ཡོད་རེད་བ། དེ་ཡིན་དུས་ཙང་ནི་ངས་ད་ལྟ་ཞུ་ཡས་དེ་ག་རེ་ཞུ་དགོས་རེད་ཟེར་ན། སྐྱབས་འགྲོ་ཅིག་ཡིན་ཙང་ཡིན་ཞུ་ཀུན་ནས་ནང་པའི་སྐྱབས་འགྲོ་ཅིག་ཡིན་ན། ཨ་ནི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་སྐྱབས་འགྲོ་གང་རུང་ནང་ལ་མ་ཚུད་པའི་གི་དེ་ནི་ནང་པའི་སྐྱབས་འགྲོ་ཅིག་ཡོད་མ་རེད་ཟེར་ནས་དེ་ཞུ་དགོས་རེད། ད་ད་རིང་འདི་ནང་ལ་ག་རེ་ཟེར་དགོས་རེད། ཡོངས་རྫོགས་བསྐྱར་དུ་ནན་ཏན་ཆེན་པོའི་ཐོག་ནས་ཁྱོད་རང་ཚོ་ཤེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། སྐྱབས་འགྲོ་དེ་ལ་ཁ་སང་ནས་ངས་ཅིག་ཞུས་པ་ཡིན། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ནང་བཞིན་མ་རེད། ག་རེ་ཟེར་དགོས་རེད། ཁོ་དཔེ་ད་ཁོ་བློ་བཅོས་མ་མ་ཡིན་པ། རང་གི་ངང་གིས་སྐྱེ་མཁན་དེ་འདྲ་དགོས་མ་རེད། རྩོལ་བཅས་ཡིན་ན་འདྲ། གང་ལྟར་ཀྱང་སེམས་རྩེ་གཅིག་པ་ཅིག་ཡོད་ན་འགྲིག་གི་རེད། སྐྱབས་འགྲོ་གི་རྒྱུ་གཉིས་པོ་དེ་སྔོན་དུ་སོང་བའི་སྟེང་ནས་སྐྱབས་ཡུལ་དཀོན་མཆོག་ལ་ནི་སྡུག་བསྔལ་དེ་ལས་སྐྱོབ་པའི་ཆེད་དུ་སྐྱབས་ཡུལ་དཀོན་མཆོག་ལ་རྩེ་གཅིག་ཏུ་རེ་འདུན་འཆའ་བའི་གི་དེ་ནི་བློ་དཔེ་ག་རེ་ཟེར་དགོས་རེད། བློ་གང་འདྲ་ཅིག་ན་འགྲིག་གང་ལྟར་ཀྱང་ཆ་རྐྱེན་གཙོ་བོ་དེ་རྩེ་གཅིག་ཏུ་རེ་འདུན་འཆའ་བ་ཞིག་དགོས་རེད། རྩེ་གཅིག་ཏུ་རེ་འདུན་འཆའ་བའི་གི་ཁྱད་ཆོས་དེ་ཚང་ཡོད་ན་བློ་གང་འདྲ་ཅིག་ན་ཁྱད་པར་ཡོད་མ་རེད། ཁོ་ལ་རྩོལ་བཅས་ཡིན་ན་འདྲ། རྩོལ་མེད་ཡིན་ན་འདྲ། བཅོས་མ་མ་ཡིན་པ་ཡིན་ན་འདྲ། བཅོས་མ་ཡིན་ན་འདྲ། ཁྱད་པར་ཆེ་གོ་ཅི་ཡོད་མ་རེད། དེ་ཤེས་དགོས་གནད་འགག་ཆེན་པོ་རེད་དོ། དེའི་བློ་དེ་རང་རྒྱུད་ལ་ཐོབ་ནས་མ་མྱོང་པ་ཡོད་ན་སྐྱབས་འགྲོ་ཡོད་རེད། དེའི་བློ་དེ་སྔོན་མ་ཐོབ་མ་མྱོང་བའམ་ཐོབ་ནས་མྱོང་པ་ཡིན་ན་སྐྱབས་འགྲོ་རང་རྒྱུད་ལ་ཡོད་མ་རེད། ད་མྱོང་ཚར་ན་ཡང་སོ་སོ་ཡོངས་རྫོགས་བཟོ་བཅོས་བཏང་པ་ཡིན་ན་ཡོངས་རྫོགས་བྱེད་ཆོག་གོ། དེ་དེའི་ནུས་པ་ཆགས་ཀྱི་རེད། འོ་དེ་སྟབས་བདེ་པོ་འདྲ་པོ་ཏོག་ཙམ་ཆགས་བསྡད་ཡོད་རེད། དེ་འདྲའི་བྱས་ནས་བསམ་བློ་བཏང་དུས། དེ་ཡིན་དུས་ཙང་ནས་ང་རང་ཚོ་འདི་འདྲའི་བྱས་ནས་ནང་ཆོས་ངོ་སྤྲོད་བྱེད་དུས། ངས་དེ་འདྲའི་མང་པོ་ཅིག་གོ་ཐོས་བྱུང་། ག་རེ་ཟེར་དགོས་རེད། རིགས་གཅིག་གིས་ང་ཚོ་དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་ལ་དད་པ་ཡོད་ན་ནང་པ་ཆགས་འགྲོ་གི་རེད་ཟེར་ཡག་སོགས་འདྲ་པོ། དེ་འདྲའི་སྐད་ཆ་བཤད་ཀྱི་འདུག་བྱས་ཙང་དེས་ཁོ་ང་རང་ཚོ་དཔེ་ཆ་ནང་སོ་སོའི་གི་རྒྱུད་ཅིག་ཡོད་རེད་བ། སོ་སོའི་རྒྱུད་དེ་དཔེ་ཆ་ནང་བཤད་བཞག་རྒྱུ་དེ་དག་དེ་ཨ་ཚུགས་མ་ཚུགས་ཡར་བལྟ་དགོས་རེད་ཟེར་ཡ། མ་གཏོགས། ད་ལྟ་སོ་སོའི་རྒྱུད་ལ་དཔེ་ཆ་ནང་བཤད་བཞག་རྒྱུ་གི་དོན་དག་དེ་མ་ཚང་འོང་དུས་སྐབས་ལ་དཔེ་ཆ་དེ་སླར་གཏོང་ནས་འགྲེལ་བཤད་རྒྱག་རྒྱུ་ཡོད་མ་རེད། དཔེ་ཆ་ནང་བཤད་བཞག་རྒྱུ་དེ་ད་ག་རང་རང་འཇགས་བཞག་ད་སོ་སོ་ལ་དཔེ་ཆ་ནང་བཤད་བཞག་རྒྱུ་ཆ་ཆེ་དེ་ཡར་ཚང་དགོས་མི་འདུག་ལྟ་དགོས་རེད། མ་ཚང་ན་དེ་ཚང་ཡག་གི་ཐབས་ཤེས་དེ་སོ་སོ་གི་ཡར་བྱེད་དགོས་རེད་མ་གཏོགས། དཔེ་ཆ་ག་རེ་ཟེར་དགོས་རེད། ནང་བཤད་བཞག་རྒྱུ་དོན་དག་དེ་སླ་པོ་བཟོས་ནས་དེ་མ་རེད་གཞན་པ་ཅིག་རེད་ཟེར་སླར་བཏང་ནས་མར་དཔེ་ཆའི་དོན་དག་དེ་མར་སོ་སོ་ལ་མར་ཨ་ནི་སླར་བཏང་ནས་མར་རྒྱག་དེ་མ་རེད། དཔེ་ཆ་ནང་བཤད་བཞག་རྒྱུ་དེ་ང་ཚོ་ཤེས་པ་བྱས་ནས་སོ་སོའི་རྒྱུད་ལ་དཔེ་ཆ་ནང་བཤད་བཞག་རྒྱུ་དེ་དག་དེ་ཚང་གི་མེད་ན་དེ་ཡང་ཨ་ཚུགས་མ་ཚུགས་ལྟ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་ཟེར། དེ་ངེས་པར་དུ་ཤེས་དགོས་ཡ་ཅིག་རེད་ཤག་ཟེར། ག་རེ་རེད་ཟེར་ན་ང་རང་ཚོ་ད་ནང་པའི་བསྟན་པ་ལ་ཞུགས་མཁན་ཅིག་ཡིན་ན། དཔེ་ད་སངས་རྒྱས་ཤཱཀྱ་ཐུབ་པ་ཟེར་དུས་སྐབས་ལ་དཔེ་སེམས་ཀྱི་གཏིང་ནས་རྩེ་གཅིག་པའི་དད་པ་དེ་ཡོད་རེད་བ། རྩེ་གཅིག་པའི་དད་པ་དེ་ཕལ་མོ་ཆེ་ལ་ཡོད་རེད་བ། རྩེ་གཅིག་པའི་དད་པ་དེ་ཡོད་རེད། དཔེ་དཀའ་ངལ་ག་འདྲ་བཤད་ན་ཡང་ཁོ་རང་གིས་བཅག་ཐུབ་ཀྱི་རེད་ཟེར་རྩེ་གཅིག་པའི་དད་པ་དེ་ང་ཚོ་ཕལ་ཆེ་བ་ལ་ཡོད་རེད་བ། དེ་ཡོད་དུས་སྐབས་ལ་རྩེ་གཅིག་པའི་རེ་འདུན་འཆའ་བའི་དོན་དག་དེ་ཚང་བའི་བཟོ་འདྲ་བོ་ཆགས་ཀྱི་ཡོད་རེད། འོ་དེ་ཚོ་ད་དགོངས་པ་བཞེས་དགོས་ཡ་གནད་འགག་ཅིག་རེད་ཤག་ད་དེ་ཡན་ཆད་ག་རེ་ཟེར་ན། སྐྱེས་བུ་ཆུང་ཆུང་ཆེ་གསུམ་གྱི་དེ་ནས་སྐྱབས་གསུམ་གྱི་སྐོར་དེ་བཤད་ཚར་བ་བྱས། ད་རྗེ་བདག་ཉིད་ཆེན་པོའི་གི་དེ་ནས་ལམ་རིམ་ཆེན་མོ་ནང་ལ་དེ་ནས་སྐྱབས་སུ་འགྲོ་ཚུལ་དེ་ལ་ག་རེ་ཡོད་རེད་པས་ཟེར་ན། སྐྱབས་སུ་འགྲོ་ཚུལ་དེ་ལ་བཞི་བཞག་ཡོད་རེད་ཟེར། སྤྱིར་བཏང་གི་སྐྱབས་སུ་འགྲོ་ཚུལ་བཞི་དེ། བཞི་དེ་ག་རེ་རེད་ཟེར་ན། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་དང་། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་སོང་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་སོང་བ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་སོང་བ། དེ་ཞིབ་ཚགས། རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་གི་དཔེ་ཆ་དེ་རྒྱ་ཡིག་ལ་བསྒྱུར་བཞིན་གྱི་མང་པོ་ཡོད་རེད། ཁྱོད་རང་ཚོ་དེ་ཁ་ཐུག་ལ་གཟིགས་ཡོད་པ་ཡིན་ན་མཁྱེན་ཐུབ་ཀྱི་རེད། དེ་ནས་ངས་འདི་ནས་ངོ་སྤྲོད་སྙིང་བསྡུས་ཞུ་ཡ་ཡིན། དེའི་ཁྱད་པར་བཞི་པོ་དེ་སྤྱིར་བཏང་གི་ཆ་ནས་བཤད་ས་དེ། སློབ་དཔོན་ཐོགས་མེད་ཀྱི་དེ་ནས་ང་ཚོ་བསྡུ་བ་ཡོད་རེད་བ། བསྡུ་བ། དེ་ཚོ་ནང་ལ་ཡང་ཡོད་རེད། སྐྱབས་སུ་འགྲོ་ཚུལ་བཞི་པོ་དེ། དེ་འདྲ་ཅིག་རེད། བཞི་ཡོད་རེད་གསུངས། དེ་འོག་མ་གཉིས་པོ་དེ་ཅིག་ཞུས་ན་ཡག་མེད་འགྲོ། ཁས་བླངས་པའི་སྒོ་ནས་སྐྱབས་སུ་སོང་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་སོང་བ། ཨ་ནི་བཞི་པ་དེ་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་སོང་བ། ད་ངས་འགྲེལ་བཤད་ཞུ། ཁས་བླངས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་དུས་སྐབས་ལ། ག་རེ་ཟེར་བ་རེད། ཁས་བླངས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་ཡས་ཀྱི་དོན་དག་དེ། ཁོ་རང་གི་དོན་དག་དེ་ག་རེ་རེད་ཟེར་ན། དེ་རེད། དཔེར་ན། ཁས་བླངས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་དུས་སྐབས་ལ་སངས་རྒྱས་ལ་སྐྱབས་སྟོན་པ་པོ་ཡིན་པ་དེ་ཁས་ལེན་བྱས། ཆོས་ལ་སྐྱབས་དངོས་ཡིན་པ་དེ་ཁས་ལེན། དགེ་འདུན་ལ་སྐྱབས་སྒྲུབ་པའི་ཟླ་གྲོགས་སུ་ནི་སོ་སོ་གིས་ཁས་བླངས་པའི་སྒོ་ནས། སངས་རྒྱས་སྐྱབས་སྟོན་པ་པོ་ཡིན་པའི་ཐོག་ནས་སྐྱབས་སུ་འགྲོ་བ་དང་། ཆོས་དེ་སྐྱབས་དངོས་ཡིན་པའི་སྒོ་ནས་སྐྱབས་སུ་འགྲོ་བ་དང་། དགེ་འདུན་དེ་སྐྱབས་སྒྲུབ་པའི་གྲོགས་ཡིན་པའི་སྒོ་ནས་སྐྱབས་སུ་འགྲོ་བ་དེ་ལ་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དགོས་པ་རེད། དེ་ནས་ད་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་སོང་བ་ཟེར་དུས་སྐབས་ལ། ནང་པའི་གི་སྟོན་པ་སངས་རྒྱས་དང་ཆོས་དང་དགེ་འདུན་ལས་གཞན་པའི་གི་གཞན་དུ་མི་སྨྲ་ཟེར་དུས་སྐབས་ལ་ཕྱི་རོལ་པའི་གི་དེ་ནི་སྟོན་པ་དང་ཆོས་དང་དགེ་འདུན་ལ། སྟོན་པ་རྣམ་དག་ཏུ་ཁས་མི་ལེན། སྟོན་པ་རྣམ་དག་ཏུ་མི་བཟུང་བ་དེ་ལ་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་སོང་བ། དེ་ཟེར་བའི་དེའི་ཐ་སྙད་བཞི་པོ་དེ་བེད་སྤྱོད་བཏང་ཐུབ་ན། ཨོ་དེ་འདྲ་ཟེར། ད་ཞེ་ས་གི་ཁྱད་པར་དེ་འདྲ་དེ་གོ་ལེགས་རེད་བ། ད་དང་པོ་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་དེ་ག་རེ་རེད། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་དེ་ག་རེ་རེད་ཟེར་ན། ད་ཡོན་ཏན་ཤེས་དུས་དེ་ལ། ང་ཚོ། དཔེར་ན་སངས་རྒྱས་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ཕྲིན་ལས་ཀྱི་ཡོན་ཏན། དེ་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་དེ་རེད། སངས་རྒྱས་ལ་དཔེ་བཞག་ནས་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་ལ་དཔེ་བཞག་པ་ཡིན་ན། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ཤེས་པའི་སྒོ་ནས་སངས་རྒྱས་ལ་སྐྱབས་སུ་འགྲོ་བ། གསུང་གི་ཡོན་ཏན་ཤེས་པའི་སྒོ་ནས་སངས་རྒྱས་ལ་སྐྱབས་སུ་སོང་བ། ཐུགས་ཀྱི་ཡོན་ཏན་ཤེས་པའི་སྒོ་ནས་སངས་རྒྱས་ལ་སྐྱབས་སུ་འགྲོ་བ། ཕྲིན་ལས་ཀྱི་ཡོན་ཏན་ཤེས་པའི་སྒོ་ནས་སངས་རྒྱས་ལ་སྐྱབས་སུ་འགྲོ་བ། ད་དེ་ལ་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ། སྐུ་གསུང་ཐུགས་ཕྲིན་ལས་ཀྱི་ཡོན་ཏན་གང་ཡོད་པ་དེ་ཤེས་ནས་སྐྱབས་སུ་འགྲོ་བ་དེ་ལ་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ། དེ་ལ་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ། ད་དེ་ཚོ་རེ་རེ་ནས་ང་ཚོ་ད་དཔེ་ཧ་ཅང་གི་རྒྱ་ཆེན་པོ་ཡོད་རེད། དཔེར་ན་ཆ་བཞག་ན། སྐུའི་ཡོན་ཏན་ལ་ཆ་བཞག་པ་ཡིན་ན་མཚན་བཟང་པོ་30་གཉིས་དཔེ་བྱད་བཟང་པོ་80་ལ་སོགས་པ་དེ་འདྲ་ཡོད་པ། དེ་འདྲ་གི་ཐོག་ནས་སྐྱབས་སུ་ཤེས་པའི་སྒོ་ནས་སྐྱབས་སུ་སོང་བ། གསུང་ལ་བྱས་ན། ང་ཚོ་སེམས་ཅན་གྱི་གསུང་དང་མི་འདྲ་བ་བྱས་ནས་སངས་རྒྱས་ཀྱི་གསུང་ལ་དཔེ་ཡོན་ཏན་དཔག་ཏུ་མེད་པ་ཅིག་ཡོད་རེད་བ། དེ་ཚོ་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཐུགས་ལ་དེ་ནས་ང་ཚོ་ཐུགས་ལ་གཉིས་ཕྱེ་དགོས་རེད་བ། ཐུགས་མཁྱེན་པའི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་གཅིག་དང་ཐུགས་བརྩེ་བའི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ། དེ་ནས་ཕྲིན་ལས་ལ་སྦྱང་བ་འདི་ག་ལ་དེ་ནས་སྐུ་ཡི་ཕྲིན་ལས་གསུང་གི་ཕྲིན་ལས་ཐུགས་ཀྱི་ཕྲིན་ལས། འོ་ད་དེ་འདྲ་ཡོད་རེད། འོ་དེ་ཚོ་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་དེ་ལ་ནི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་དགོས་རེད། དཔེར་ན་སངས་རྒྱས་ལྟ་བུ་ཅིག་ལ་སྐྱབས་སུ་འགྲོ་བ་འདི་ག་ལ་ཡོན་ཏན་དེ་གས་དེ་སོ་སོ་གི་བསམ་བློ་བཏང་པ་ཡིན་ན་དེ་ནི་དཔེ་སངས་རྒྱས་ལ་དད་པ་དེ་ཆེ་རུ་འགྲོ་གི་རེད་བ། དད་པ་དེ་ཆེ་རུ་འགྲོ་དུས་ག་ལ་སྐྱབས་གནས་དེ་ང་ཚོ་དེ་སྐྱབས་འགྲོ་དེ་ཤུགས་དྲག་རུ་འགྲོ་གི་རེད། དེ་ཡིན་དུས་ཙ་ནས་དེ་རེད་བ། ང་རང་ཚོ་དཔེར་ན་ཆ་བཞག་ན་སོ་སོ་གི་ཅི་ནས་བསྟེན་བྱ་འགྲོ་གི་བླ་མ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། དེ་བླ་མ་དེ་གི་ཅི་ནས་དཔེ་དེ་ཡི་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་ཚོད་ཙམ་ཅིག་སོ་སོ་གི་རྒྱུས་ཡོད་པ་ཅིག་དང་། སྐུ་གསུང་ཐུགས་ཀྱི་ཡོན་ཏན་ག་ཚོད་ཙམ་ཅིག་སོ་སོ་གི་རྒྱུས་ལོན་བྱས་ནས་ཡག་པོ་ཅིག་ཤེས་སོང་ན་བླ་མ་དེར་དད་པ་ཆེ་རུ་འགྲོ་གི་རེད་བ། དེ་ནང་བཞིན་རེད། སངས་རྒྱས་ལ་སྐྱབས་སུ་འགྲོ་དུས་ཙམ་ཡང་དེ་ནང་བཞིན་རེད། ད་དེ་ནང་བཞིན་བྱས་ནས་ཆོས་ཀྱི་ཡོན་ཏན་དང་དགེ་འདུན་གྱི་ཡོན་ཏན་དེ་དེ་ནང་བཞིན་ཡོད་རེད། ད་དེ་ཚོ་ང་ཚོ་མི་དགོས་པ་ཅིག་ད་རིང་འདི་ཞུ་མི་དགོས་པ་ཅིག་རེད་བ། ད་དེའི་འོག་ལ་གཉིས་པ་དེ་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་དེ་ག་རེ་རེད་ཟེར་ན། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་དེ་ག་ལ། ནང་པའི་བསྟན་པ་དང་ཕྱི་རོལ་པའི་བསྟན་པའི་གི་ཁྱད་པར་དེ་ཤེས། ནང་པའི་ཆོས་དང་ཨ་ནི་ཕྱི་རོལ་པའི་ཆོས་ཀྱི་ཁྱད་པར་དེ་ཤེས། ནང་པའི་དགེ་འདུན་དང་ཕྱི་རོལ་པའི་དགེ་འདུན་གྱི་ཁྱད་པར་དེ་ཤེས། དེ་འདྲའི་གི་ད། དཔེར་ན་ནང་པ་ལ་སྐྱབས་གནས་དཀོན་མཆོག་གསུམ་ཡོད་པ་ནང་བཞིན་བྱས་ནས་ཕྱི་རོལ་པ་ལ་ཡང་དེ་ནང་བཞིན་ཅིག་ཡོད་རེད། ད་ཁོ་རང་ཚོ་གི་མིང་སངས་རྒྱས་བཏགས་གི་ཡོད་མ་རེད། མ་གཏོགས་ཅིག་གི་ཀུན་མཁྱེན་འདྲ་བོ་དེ་འདྲ་བཏགས་གི་ཡོད་རེད། བྱས་ཙང་དེ་འདྲའི་གི་ནང་པའི་གི་དེ་ནི་སྐྱབས་གསུམ་པོ་དང་ཕྱི་རོལ་པའི་སྐྱབས་གསུམ་པོ་དེ་དམན་མཆོག་གི་ཁྱད་པར་ཤེས་དགོས་རེད་བ། ནང་པའི་གི་དེ་ནི་སྐྱབས་གསུམ་པོ་དེ་མཆོག་ཏུ་གྱུར་པ་ཡིན་པ་དང་། ཕྱི་རོལ་པའི་སྐྱབས་གསུམ་པོ་དེ་ལ་དེ་ལྟ་བུའི་གི་དེ་ནི་ཡོན་ཏན་མེད་པ། དེ་འདྲའི་གི་དམན་མཆོག་གི་ཁྱད་པར་དེ་ཡག་པོ་བྱས་ནས་སོ་སོ་ཤེས་ནས་ཤེས་སོང་ན། དེ་ནི་ནང་པའི་གི་དེ་ནི་ག་སོ་སྐྱབས་གསུམ་པོ་དེ་ལ་ཡིད་ཆེས་དང་དད་པ་ཡོང་གི་རེད་བ། དེའི་ཐོག་ནས་སྐྱབས་སུ་སོང་བ་དེ་ལ་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་གོ། དེའི་ཐོག་ནས་སྐྱབས་སུ་འགྲོ་བ་དེ་ལ་ནི་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་གྱི་ཡོད་རེད། དེ་གཉིས་པ་དེ་བཤད། ད་ཁས་བླངས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་དེ་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་ན། ད་གིན་ངས་ཞུས་པ་ཡིན། ཁས་བླངས་ཟེར་དེ། སངས་རྒྱས་ལ་སྐྱབས་བརྟན་པ་པོ་ཡིན་པ་དེ་ཁས་བླངས། ཆོས་ལ་སྐྱབས་དངོས་ཡིན་པ་དེ་སེམས་ཀྱི་གཏིང་ནས་ག་སོ་ཁས་བླངས། དགེ་འདུན་ལ་སྐྱབས་སྒྲུབ་པའི་གྲོགས་ཡིན་པ་དེ་སེམས་ཀྱི་གཏིང་ནས་ཁས་བླངས་ཏེ། དེའི་ཐོག་ནས་དེ་ནི་སངས་རྒྱས་ལ་སྐྱབས་བརྟན་པོ་པའི་ཚུལ་གྱིས་སྐྱབས་སུ་འགྲོ་བ་དང་། ཆོས་ལ་སྐྱབས་དངོས་ཡིན་པའི་ཐོག་ནས་སྐྱབས་སུ་འགྲོ་བ་དང་། དགེ་འདུན་ལ་སྐྱབས་སྒྲུབ་པའི་ཟླ་གྲོགས་སུ་སོང་བའི་ཐོག་ནས་སྐྱབས་སུ་འགྲོ་བ་དེ་ལ་ད་ཁས་བླངས་པའི་སྒོ་ནས་སྐྱབས་སུ་སོང་བ་ཟེར་གྱི་རེད། ག་རེ་ཟེར་རེད། གསུམ་པ་དེ། ཁས་བླངས་པའི་སྒོ་ནས་སྐྱབས་སུ་སོང་བ་དེ་རེད་ཟེར། ཁས་བླངས་པའི་སྒོ་ནས་སྐྱབས་སུ་སོང་བ་དེ་རེད་བ། ད་བཞི་པ་དེ་ག་རེ་ཆགས་བསྡད་རེད་ཟེར་ན། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་སོང་བ། ད་གཞན་དུ་མི་སྨྲ་ཟེར་དེ་ག་ལ་ག་རེ་ཟེར་དགོས་རེད་ཟེར་ན། ནང་པ་དང་ཕྱི་རོལ་པའི་གི་བསྟན་པའི་ཁྱད་པར་ཤེས་ནས་ནང་པ་ལ་སྐྱབས་སུ་སོང་། ཨ་ནི་ཕྱི་རོལ་པ་ལ་སྐྱབས་སུ་མི་འགྲོ་བ་དེ་ལ་གཞན་དུ་མི་སྨྲ། དེ་ནང་བཞིན་བྱས་ནས་ཆོས་ཡིན་ན་ཡང་ནང་པའི་ཆོས་དང་ཕྱི་རོལ་པའི་ཆོས་ཀྱི་ཁྱད་པར་ཤེས་ནས་ནང་པའི་ཆོས་ལ་སྐྱབས་སུ་འགྲོ་བ། དགེ་འདུན་ཡིན་ན་ཡང་དེ་ནི་ནང་པའི་གི་དགེ་འདུན་དང་ཕྱི་རོལ་པའི་དགེ་འདུན་གྱི་ཁྱད་པར་ཤེས་ནས་ནང་པའི་དགེ་འདུན་ལ་སྐྱབས་སུ་འཛིན་ཅིང་ཕྱི་རོལ་པའི་དགེ་འདུན་ལ་སྐྱབས་སུ་མི་འཛིན་པ་དང་། ཕྱི་རོལ་པའི་ཆོས་ལ་སྐྱབས་སུ་མི་འཛིན་པ་དང་། ཕྱི་རོལ་པའི་བསྟན་པ་ལ་སྐྱབས་སུ་མི་འཛིན་པ་དེ་ལ་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་སོང་བ་ཟེར་དེ་ཟེར་དགོས་པ་རེད། ད་དེ་གི་སྐྱབས་སུ་འགྲོ་ཚུལ་བཞི་པོ་དེ་འགྲོ་སོང་ཨ། ད་དེའི་ཡན་ཆད་དེ་ག་རེ་ཕྱིན་པ་རེད་ཟེར་དེ་ག་ལ་དེ་ནི་སྐྱབས་སུ་གི། སྐྱབས་འགྲོ་གི་རྣམ་གཞག་དེ་ད་དེའི་ཡན་ཆད་ཕྱིན་པ་རེད། ད་ང་རང་ཚོ་ད་ལྟའི་བར་དུ་ང་ཚོ་སྐྱབས་སུ་དང་སྐྱབས་སུ་འགྲོ་ཚུལ་དེ་ཉི་མ་མང་པོའི་རིང་ལ་སྐད་ཆ་བཤད་བསྡད་པ་དེ་རེད་བ། ཉི་མ་མང་པོའི་རིང་ལ་སྐད་ཆ་བཤད་བསྡད་པ་ཡིན་ཙང་ད་རྗེས་མ་ནས་བཟུང་སྟེ་ང་རང་ཚོ་འདི་ནང་ལ་ཡོད་མཁན་གྱི་ང་ཚོ་སློབ་སྦྱོང་བྱེད་མཁན་གྱི་སློབ་མ་དེ་ཚོ་གིས་སྐྱབས་གནས་དཀོན་མཆོག་གསུམ་ག་རེ་ངོས་འཛིན་བྱེད་དགོས་རེད་ཟེར་དུས་ཙ་ནི། ནང་པ་ལ་ཞུགས་ནས་རྒྱུན་རིང་པོ་འགྲོ་ཚར་མཁན། ནང་པ་ཆགས་ནས་རྒྱུན་རིང་པོ་འགྲོ་ཚར་མཁན་དེ་ཚོ་གིས་ཡང་ཨ་ནི་སངས་རྒྱས་དཀོན་མཆོག་ཟེར་ཡ་དེ་ལྷ་ཁང་ནང་ལ་ཡོད་པའི་སངས་རྒྱས་ཀྱི་སྐུ་བརྙན་དེ་རེད། ཆོས་དཀོན་མཆོག་ཟེར་ཡ་དེ་དེ་ནང་ལ་བཞག་བཞག་འཇོག་གི་དཔེ་ཆ་དེ་ག་དེ་རེད། དགེ་འདུན་དཀོན་མཆོག་ཟེར་ཡ་དེ་དེ་ནང་ལ་ང་ཚོ་དེ་ཚོགས་འཚོགས་མཁན་གྱི་དེ་ནི་གྲྭ་པ་རབ་ཏུ་བྱུང་བ་དེ་ཚོ་དགེ་འདུན་དཀོན་མཆོག་རེད་ཟེར་ཡ་དེ་འདྲའི་ངོས་འཛིན་བྱས་ཡོད་རེད། དེ་མ་རེད། ད་ང་ཚོ་སངས་རྒྱས་དང་ཆོས་དང་དགེ་འདུན་དེ་ཁ་ཚོན་ནས་ངོ་སྤྲོད་བྱས་ཚར་བ་རེད། ང་རང་ཚོ་ལྷ་ཁང་ནང་ཡོད་པའི་གི་སངས་རྒྱས་ཀྱི་སྐུ་བརྙན་དེ་ཆོས་དཀོན་མཆོག་གི་ཚབ་དེ་རེད། མ་རེད། སངས་རྒྱས་དཀོན་མཆོག་གི་ཚབ་དེ་རེད། སངས་རྒྱས་དཀོན་མཆོག་གི་ཚབ་དེ། དེ་ནི་བླུགས་བཞག་འཇོག་གི་བཀའ་འགྱུར་དང་བསྟན་འགྱུར་དེ་ག་དེ་ཆོས་དཀོན་མཆོག་གི་དོན་དེ་རེད། ཆོས་དཀོན་མཆོག་གི་དོན་དེ་ཚབ་དེ་རེད། དེའི་ནང་ལ་དེ་ཚུལ་བཞིན་ནས་ཉམས་ལེན་བྱེད་མཁན་གྱི་གྲྭ་པ་རབ་ཏུ་བྱུང་བ་དེ་གས་དེ་དགེ་འདུན་དཀོན་མཆོག་གི་ཚབ་དེ་རེད་མ་གཏོགས། ད་དེ་ནང་ལ་གྲྭ་པ་རབ་ཏུ་བྱུང་བ་དེ་ཚོ་ནི་དགེ་འདུན་དཀོན་མཆོག་དངོས་གནས་ཡིན་མཁན་ཡོད་རེད། དངོས་གནས་མ་ཡིན་མཁན་ཡོད་རེད། ཡོངས་སུ་རྫོགས་པ་དགེ་འདུན་དཀོན་མཆོག་ཡིན་ཟེར་ཐུབ་ཀྱི་མ་རེད། གང་ལྟར་ཀྱང་ཨ་ནི་ཅིག་རབ་བྱུང་གི་སྡོམ་པ་ཡོད་བསྡད་མཁན་དང་། དེ་གས་ཡིན་ན་དེ་ནི་དགེ་འདུན་དཀོན་མཆོག་གི་དོད་ལ་རེག་གི་ཡོད་རེད། དགེ་འདུན་དཀོན་མཆོག་གི་ཚབ་ལ་རེག་གི་ཡོད་རེད། ཨོ་དེ་ཟེར་བཞག་དགོས་རེད་བསམ། ད་ད་ལྟ་ང་ཚོ་འདི་འོག་ལ་བཤད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཧ་ཅང་གི་གལ་ཆེན་པོ་རེད། དཔེར་ན་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དུས་སྐབས་ལ། ད་བསླབ་བྱ་ཞིག་ལ་བསླབ་དགོས་རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ་འདི་ནང་ལ་ཡོད་མཁན་མང་ཆེ་བ་དགེ་བསྙེན་གྱི་སྡོམ་པ་ལེན་མྱོང་མཁན་ཡིན་གྱི་རེད། དགེ་བསྙེན་གྱི་སྡོམ་པ་དེ་ལེན་ཚར་བའི་གཞུག་གུ་ལ་བསླབ་བྱ་ག་རེ་ལ་བསླབ་དགོས་འདུག་དགག་པའི་བསླབ་བྱ་དེ་ལ་དེ་ནི་ག་རེ་ཟེར་དགོས་རེད། རྩ་བ་ཤེས་དང་ཡན་ལག་ལྔ་དེ་ཕར་སྤོང་དགོས། རྩ་བ་ཤེས་དང་ཡན་ལག་གཅིག་གི་ལྔ་ཕར་སྤོང་དགོས་འདུག་སྒྲུབ་པའི་བསླབ་བྱ་དེ་དེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཚོ་ཡག་པོ་སྲུང་དགོས་འདུག་དགེ་བ་བཅུ་ཉམས་ལེན་བྱེད་དགོས་འདུག་དགེ་བཅུ་ཉམས་ལེན་བྱེད་དགོས་འདུག་དེ་ནང་བཞིན་བྱས་ནས་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་བའི་གཞུག་གུ་ནས་བསླབ་བྱ་ཅིག་ཡོད་རེད། བསླབ་བྱ་དེ་ལ་སྤྱིར་བཏང་གི་བསླབ་བྱ་མང་པོ་ཡོད་རེད། ཡིན་ན་ཡང་ད་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནས་གསུངས་བཞག་རྒྱུ་གི་བསླབ་བྱ་དེ་ཧ་ཅང་གི་བསླབ་བྱ་ག་རེ་ཟེར་དགོས་རེད། རྡོག་ལ་འཇུག་པོ་དང་། བསླབ་བྱ་གཞན་པ་ཚང་མ་དེ་ནང་བསྡུས་ཡོང་གི། བསླབ་བྱ་གནད་ཆེན་པོ་གཅིག་གིས་དེ་ནི། བསླབ་བྱ་དྲུག་ཡོད་རེད། དྲུག་དེ་ག་རེ་ཟེར་ན་དགག་པའི་བསླབ་བྱ་གསུམ་དང་། སྒྲུབ་པའི་བསླབ་བྱ་གསུམ་གྱིས་ཨ་ནི་དྲུག་ཡོད་རེད། དེ་ངེས་པར་དུ། ད་རིང་འདི་ནང་ལ་བསྡད་ངས་ངེས་གཏན་བྱས་ནས་ཞུ་དགོས་པ་རེད་ད། འདི་ནང་ལ་སློབ་མ་དེ་གིས་དེ་ངེས་པར་དུ། སྐྱབས་སུ་འགྲོ་ཚར་བའི་དགག་སྒྲུབ་ཀྱི་བསླབ་བྱ་དྲུག་པོ་དེ་ངེས་པར་དུ། སོ་སོའི་གི་དེ་ནི་སེམས་ལ་འཇགས་ཐུབ་པ་གཅིག་དང་འཇགས་པ་ཐུབ་པ་ཙམ་དུ་མ་ཟད། སོ་སོ་གང་ཐུབ་ཀྱིས་དེ་ལ་བསླབ་ནས་ཉམས་ལེན་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་འདུག་དེ་འདྲ་བྱས་ན་ང་ཚོ་ད་སངས་རྒྱས་དང་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་བའི་གི་དེ་ནི་སྐྱབས་སུ་འགྲོ་ཡ་གི་སྒོ་དེ་ཕྱེ་འགྲོ་དགོས་རེད། དོན་དག་བྱུང་བ་རེད། འོ་དེ་ཡིན། ད་དང་པོ་དེ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་དུས་ཙ་ནས་ཚུར་སྒྲུབ་དགོས་ཡ་གི་བསླབ་བྱ་གཅིག་དང་ཕར་དགག་དགོས་ཡ་གི་བསླབ་བྱ་གཅིག་གཉིས་ཡོད་རེད། ད་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་འོང་དུས་སྐབས་ལ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ང་ཚོ་རྒྱུད་ལ་སྐྱེ་འོང་དུས་སྐབས་ལ་ད་དེ་ལ་བསླབ་བྱ་ག་རེ་བསླབ་དགོས་རེད་ཟེར་ན། ག་རེ་ཟེར་དགོས་རེད། དེ་ནས་སྒྲུབ་པའི་བསླབ་བྱ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་སྐུ་གཟུགས། དཔེར་ན་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་བའི་གཞུག་གུ་ནས། སངས་རྒྱས་ཀྱི་སྐུ་གཟུགས་དཔེར་ན་ཆ་བཞག་ན་ང་ཚོ་ཤིང་གིས་བཟོས་བཞག་རྒྱུ་ཡིན་ན་འདྲ། ཤོག་གུའི་མགོ་ལ་བྲིས་བཞག་རྒྱུ་ཡིན་ན་འདྲ། གང་ལྟར་ཀྱང་ཁོ་རྒྱུ་བཟང་ངན་གང་འདྲ་ཅིག་ཡིན་ན་ཡང་། ད་དེ་ལ་ག་རེ་ཟེར་སངས་རྒྱས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་རེད། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་དེ་ནི། ང་ཚོ་དད་པ་བྱེད་ཡ་དང་མཆོད་པ་འབུལ་ཡ་དང་། ཨ་ནི་གནས་ཡིད་དུ་འོང་བའི་གནས་ལ་ཡར་བཞག་ཡ། དེ་འདྲས་བྱེད་དགོས་ཡ་དེ་ལ། ཨ་ནི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་གི་དེ་ནི་སྒྲུབ་པའི་བསླབ་བྱ་དེ་ཆགས་བསྡད་ཡོད་རེད། ཚུར་སྒྲུབ་དགོས་ཡ་དེ་དེ་ཆགས་བསྡད་ཡོད་རེད། ཚུར་སྒྲུབ་དགོས་ཡ་དེ་ཆགས་བསྡད་ཡོད་རེད། ཕར་དགག་དགོས་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་སྐབས་ལ་ཨ་ནི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་འོང་དུས་སྐབས་ལ། ག་སོ་འཇིག་རྟེན་པའི་ལྷ། འཇིག་རྟེན་པའི་ལྷ་ཟེར་དུས་སྐབས་ལ་ང་ཚོ་མཐོང་ལམ་ཡན་ཆད་མ་ཐོབ་གི། འཇིག་རྟེན་པའི་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་འདྲའི་འཇིག་རྟེན་པའི་ལྷ་ལ་ཕུད་ཀྱིས་སྐྱབས་སུ་འགྲོ་ཉན་གི་མ་རེད། ཕུད་ཀྱིས་སྐྱབས་སུ། སངས་རྒྱས་ལ་སྐྱབས་སུ་འགྲོ་བའི་ཨ་ནི་འཇིག་རྟེན་པའི་ལྷ་དེ་ཚོ་ལ་ཕུད་ཀྱིས་སྐྱབས་སུ་འཛིན་ཉན་གི་མ་རེད། ཕུད་ཀྱིས་སྐྱབས་སུ་འགྲོ་རུ་འགོ་བ་མ་རེད། ཁོ་རྩེ་གཅིག་ཏུ་པའི་སེམས་ཀྱི་གཏིང་ནས་རེད་བ། སྐྱབས་ཕྱི་མ་ག་བ་འགྲོ་དང་མི་འགྲོ་དེ་ཁྱོད་རང་གི་ལག་པ་ལ་བཞག་གི་ཡིན་ཟེར་ཡ་འདྲ་པོ་དེ་འདྲའི་ཕུད་ཀྱི་ཐོག་ནས་སྐྱབས་འགྲོ་དེ་འཇིག་རྟེན་པའི་ལྷ་ལ་བྱེད་ཉན་གི་མ་རེད་ཟེར་ཡ་དེ་དགག་པའི་བསླབ་བྱ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སྒྲུབ་པའི་བསླབ་བྱ་དང་དགག་པའི་བསླབ་བྱ་དེ། བྱས་ན་འགྲིག་མ་བྱས་ན་འགྲིག་དེ་འདྲ་མ་རེད་ད། ངེས་པར་དུ་བྱེད་དགོས་ཡ་དེ་རེད། ངེས་པར་དུ་བྱེད་དགོས་ཡ་དེ་རེད། སྒྲུབ་པའི་བསླབ་བྱ་དེ་ངེས་པར་དུ་སྒྲུབ་དགོས་རེད། དགག་པའི་བསླབ་བྱ་དེ་ངེས་པར་དུ་དགག་དགོས་རེད། དེ་ནས་ག་རེ་གསུངས་རེད། དེ་ལ་ཡང་འཇོག་རྗེ་བདག་ཉིད་ཆེན་པོའི་གི་ལམ་རིམ་ཆེན་མོ་ནང་ག་རེ་གསུངས་པ་རེད་ཟེར་ན་སྒྲུབ་པའི་བསླབ་བྱ་རེད་ད་དང་པོ། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སྒྲུབ་པའི་བསླབ་བྱ་དེ་གི་ད་ཡན་ལག་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། དེ་ནས་སངས་རྒྱས་ཀྱི་སྐུ་གཟུགས་དེ་ཚོ་ང་ཚོ་ས་ཆ་བཙོག་པ་ལ་མི་བཞག་ཡ། གཅིག་བྱས། གཏའ་མ་མི་འཇོག་པ་གསུངས་ཡོད་རེད། གཏའ་མ་མི་འཇོག་པ་ཟེར་ཡ་དེ་གཉིས་པ་དེ་རེད། གཏའ་མ་ཟེར་དུས་སྐབས་ལ་ང་ཚོ་དཔེར་ན། སངས་རྒྱས་ཀྱི་སྐུ་བརྙན་འདྲ་པོ་དེ་ཚོ་ཕ་གི་ང་ཚོ་དཔེ་ཆ་དང་ཅ་ལག་དེ་འདྲ་གི་གཏའ་མ་ལ་བཞག་ཆོག་རེད་བ། དེ་འདྲ་བཞག་ཉན་གི་མ་རེད། དེ་ནས་བརྙས་ཐབས་སྤོང་བ། བརྙས་ཐབས་སྤོང་ཟེར་དུས་སྐབས་ལ་དེ་གི་དཔེ་སྐུ་དེ་ཡག་པོ་མི་འདུག་ཟེར་ཡ་འདྲ་པོ་དེ་འདྲས་དང་། ཡང་མིན་ན་ཅིག་སངས་རྒྱས་ཀྱི་ང་ཚོ་རྩེད་མོ་རྩེ་གི་བཟོ་ཡ་རྩེད་མོ་རྩེ་ཡ་བཟོ་ཡ་དེ་འདྲ་ཡོད་རེད་བ། དཔེར་ན་སེམས་ཀྱི་གཏིང་ནས་ད་མ་རེད་དེ་ཡིན་ན་ཡང་ཅིག་སངས་རྒྱས་ཟེར་ཡ་དེ་ཡག་པོ་ཡོད་མ་རེད་ཟེར་ཡ་འདྲ་པོ་དེ་འདྲས་ཀྱི་ཚིག་གི་ཐོག་ནས་དེ་འདྲས་སེམས་ཀྱི་གཏིང་ནས་མེད་ན་ཡང་དེ་འདྲས་ཀྱི་མ་གུས་པའི་ཚིག་སྤོང་ཡ། དེ་ཚོ་ད་སྒྲུབ་པའི་བསླབ་བྱ་གི་ཡན་ལག་དེ་རེད། དགག་པའི་བསླབ་བྱ་གི་ཡན་ལག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ནི་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ག་རེ་གསུངས་པ་རེད་ཟེར་ན། ཕུད་ཀྱིས་སྐྱབས་སུ་འཛིན་རུང་གི་མ་རེད། ཡིན་ན་ཡང་། འཕྲལ་གྱི་བྱ་བ་འགའ་ཞིག་གི་ཆེད་དུ་ཅིག་གྲོགས་པོ་ལ་ང་ཚོ་རེ་བ་བཅོལ་བ་ནང་བཞིན་དེ་འདྲས་ནི་ཡོང་ཆོག་གི་རེད། འོ་ད་དེ་གསུངས་པ་རེད། དཔེར་ན་ཆ་བཞག་ན། ནད་པ་ག་རེ་ཟེར་སྨན་པ་ལ་བསྟེན་པ་ནང་བཞིན་དེ་འདྲས་ཀྱི་གནད་འགག་གི་འཕྲལ་སེལ་གྱི་ཁ་ཚོ་གོང་དུ་ཞུས་པ་ནང་བཞིན་རེ་བ་ཆུང་ཆུང་དེ་འདྲས་ནི་རྒྱག་ན་འགྲིག་གི་རེད་མ་གཏོགས་ཕུད་ཀྱིས་ ཅང་ཤི་མིའི་ཆེད་དུ་ཁྱོད་རང་གི་ལག་པ་ནང་བཞག་གི་ཡིན། ཁྱོད་རང་ལ་རེ་བ་བཅོལ་གི་ཡིན་ཟེར་ཡ་འདྲ་པོ་དང་། ཐར་པའི་གོ་འཕང་ཐོབ་པའི་ཆེད་དུ་ཁྱོད་རང་ལ་རེ་བ་བཅོལ་གི་ཡིན་ཟེར་ཡ་དེ་འདྲས་བྱེད་ཉན་གི་མ་རེད་ཟེར་ནས། དེ་དགག་པའི་བསླབ་བྱ་གི་ད་ཡན་ལག་དེ་རེད། དཔེར་ན། ད་ལྟ་ངས་ཞུ་ཡ་དེ་ཁ་སྣོན་བྱས་པ་ཡིན་ན། དཔེར་ན་འབྲོམ་སྟོན་པའི་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཉི་མ་གཅིག་ལ་སངས་རྒྱས་ཀྱི་སྐུ་གཟུགས་ཅིག་ཁྱེར་འོང་ནས། འདི་སངས་རྒྱས་ཀྱི་སྐུ་བརྙན་དེ་ཨ་ནི་ག་རེ་ཟེར་དགོས་རེད། ཡག་པོ་འདུག་ཡ་ཡག་པོ་མི་འདུག་ཟེར་ནས་ཇོ་བོ་རྗེ་ལ་སྐད་ཆ་དྲིས་པ་རེད། ཨ་ནི་ཇོ་བོ་རྗེ་གིས་ག་རེ་ཟེར་ན། སངས་རྒྱས་ཀྱི་སྐུ་ལ་ཨ་ནི་བཟོ་ངན་གྱི་ཁྱད་པར་རྩ་ནས་ཡོད་མ་རེད་ཟེར། ཡག་པོ་ཞིག་མ་གཏོགས། ཡིན་ནའི་རི་མོ་བྲིས་མཁན་གྱི་ལྷ་བཟོ་དེ་འགྲིག་འགྲིག་བྱས་རེད་ཤག་ཟེར་ནས་ལན་བཏབ་པ་རེད་ཟེར། དེ་འདྲ་ཅིག་རེད། ང་ཚོ་སངས་རྒྱས་ཀྱི་སྐུ་བརྙན་ལ་ཅིག་ཡག་པོ་རེད་སྡུག་པོ་རེད་ཟེར་སྐད་ཆ་དེ་བཤད་ཡ་ཡོད་མ་རེད། ཁོ་ཕ་གི་རི་མོ་བྲིས་མཁན་དེ་ལ་ཡག་སྡུག་སྐད་ཆ་བཤད་པ་དེ་ནང་བཞིན་བྱས་ནས། དེ་ད་གིན་ང་ཚོ་སངས་རྒྱས་ལ་སྐྱབས་སུ་འགྲོ་བའི་གི་དེ་ནི་སངས་རྒྱས་ཀྱི་སྐུ་ལ་བརྙས་ཐབས་སྤོང་ཟེར་ཡ་དེ་གི་ཡན་ལག་དེ་ལ་དེ་འདྲ་ཅིག་བསམ་བློ་བཏང་དགོས་རེད་ཟེར། ད་དེ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་གི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་འགྲོ་སོང་བ། ད་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་ཡིན་ད། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་གི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་ཀྱི་ནང་ནས་དང་པོ་སྒྲུབ་པའི་བསླབ་བྱ་དེ་ག་རེ་ཆགས་བསྡད་རེད་ཟེར་ན། ཨ་ནི་ང་ཚོ་ཆོས་ཚིགས་བཅད་བཞི་ཡན་ཆད་དེ་པའི་ཆོས་དཀོན་མཆོག་ནང་བཞིན་གུས་པ་བྱེད་དགོས་རེད། ང་ཚོ་ཆོས་ཡི་གེ་ཚིགས་བཅད་བཞི་ཡན་ཆད་ཀྱི་ཆོས་དཀོན་མཆོག་ནང་བཞིན་གུས་པ་བྱེད་པ་དེ། ཆོས་དཀོན་མཆོག་ལ་སྐྱབས་སུ་སོང་བའི་གི་སྒྲུབ་པའི་བསླབ་བྱ་དེ་རེད། ཆོས་ཀྱི་ཚིགས་སུ་བཅད་པ་བཞི་ཡན་ཆད། རྗེ་བདག་ཉིད་ཆེན་པོའི་གི་ལམ་རིམ་ཆེན་མོ་ནང་དུ་ཆོས་ཚིགས་བཅད་བཞི་ཡན་ཆད་གསུངས་ཡོད་རེད། ཆོས་དཀོན་མཆོག་གཉིས་ཀྱི་འདུ་ཤེས། ཆོས་དཀོན་མཆོག་ནང་བཞིན་གུས་པ་བྱེད་དགོས་རེད། ཆོས་དཀོན་མཆོག་ནང་བཞིན་གུས་པ་བྱེད་དགོས་རེད་ཟེར་ཡ་དེ་སྒྲུབ་པའི་བསླབ་བྱ་བྱས། དགག་པའི་བསླབ་བྱ་དེ་ག་རེ་རེད་ཟེར་ན། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་དེ་གི་སེམས་ཅན་ལ་གནོད་འཚེ་སྤོང་བ་དེ་རེད། སེམས་ཅན་གཞན་ལ་ང་ཚོ་གནོད་པ་བྱེད་ཡ་སྤོང་བ་དེ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་གི་དེ་ནི་དགག་པའི་བསླབ་བྱ་ཆགས་ཀྱི་རེད། འོ་དེ་རེད། དཔེར་ན་ཆ་བཞག་ན། ཨ་ནི་ཅིག་ལུང་པ་འགའ་ཞིག་ལ་གོམས་གཤིས་སྡུག་ཅག་འདུག་བ། དཔེར་ན་སོ་སོ་གི་སློབ་སྦྱོང་བྱེད་ཡ་གི་དཔེ་ཆ་དེ། སློབ་སྦྱོང་བྱེད་བསྡད་པའི་གནས་སྐབས་དེ་ལ་ཨ་ནི་ལག་པ་ནང་ཁྱེར་ཅོག་ཙེ་མགོ་བཞག་སློབ་སྦྱོང་བྱེད། ཨ་ནི་ཕྱི་ལོགས་འགྲོ་ནས་ཕ་གི་ས་ལ་བསྡད་དགོས་དུས་སྐབས་ལ་གདན་བཟོས་ནས་ལྐོག་ལ་བཞག་ཡ་སོགས་འདྲ་བོ། དེ་འདྲས་ཀྱི་ལུགས་སྲོལ་ཧ་ཅང་གི་སྡུག་ཅག་དེ་འདྲ་འདུག་བ། དེ་ཚོ་བྱེད་ཡ་ཡོད་མ་རེད་ཟེར། དཔེར་ན་ཆ་བཞག་ན་བོད་པ་དེ་ཚོ་ཧ་ཅང་གི་དེའི་ཐོག་ལ་དེ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ཡི་གེ་ན་གཅིག་ཡིན་ན་ཡང་ཀ་ཁ་ག་ང་གི་ཡི་གེ་ན་གཅིག་ཡིན་ན་ཡང་མ་གི་ས་ལ་ཟགས་ཡོད་ན་གོ་གི་མ་རེད་དེ། ཡི་གེ་རེད་ཤག་ཟེར་ནས་ཡར་ལངས་ནས་ས་གཙང་ས་ལ་བཞག་ཡ་དང་། ཨ་ནི་ཅིག་ང་ཚོ་དེ་འདྲས་བྱེད་ཡ་ལུགས་སྲོལ་འདུག་བ། བྱས་ཙང་ད་དེ་འདྲས་རང་བྱེད་མ་ཐུབ་པ་ཡིན་ན་ཡང་ང་ཚོ་སློབ་སྦྱོང་བྱེད་ཡ་གི་ང་ཚོ་དཔེ་ཆ་ང་ཚོ་ག་རེ་ཟེར་ནང་པའི་གི་ཅིག་བདེན་བཞི་དང་བདེན་གཉིས་དང་སྐྱབས་འགྲོ་དང་དེ་འདྲས་ལྟ་མཁན་གྱི་དཔེ་ཆ་དེ་གི་དེ་ཨ་ནི་ཡིན་གཅིག་མིན་གཅིག་ཁོ་ཆོས་དཀོན་མཆོག་ནང་བཞིན་གུས་པ་བྱེད་དགོས་རེད་གསུངས་པ་རེད་བ། མ་གཏོགས་ཅིག་དེ་འདྲས་སྒོམ་ཡག་གི་བཟོ་འདྲ་པོ་དང་ས་ལ་གཡུག་ཡག་གི་བཟོ་འདྲ་པོ་དང་གདན་དང་མཉམ་དུ་བཞག་ཡག་གི་བཟོ་འདྲ་པོ་དེ་འདྲས་དང་། ཅ་ལག་མཉམ་དུ་བཞག་ཡག་གི་བཟོ་འདྲ་པོ་དེ་འདྲས་བྱས་ན་ཡག་པོ་ཡོད་མ་རེད། ངས་ག་རེ་ཟེར་དགོས་རེད། ཡི་གེ་ན་གཅིག་ཡིན་ན་ཡང་ཆོས་དཀོན་མཆོག་ནང་བཞིན་འདུ་ཤེས་བཞག་དགོས་རེད་དེ་ཟེར་གི་མེད། ཡིན་ན་དེ་འདྲས་བྱེད་ཐུབ་ན་ཨ་ནི་མ་འགྲིག་པ་ཡོད་མ་རེད། རྗེ་ཙོང་ཁ་པ་ཆེན་པོས་ཆོས་ཚིགས་བཅད་བཞི་ཡན་ཆད་གསུངས་པ་རེད། དེ་ལ་གནད་འགག་ཡོད་རེད། གང་ལྟར་ཀྱང་ང་ཚོ་ཅིག་ས་ལམ་ཉམས་རྟོགས་དང་། ནང་པའི་གི་རྒྱལ་སྤྱིའི་གི་དོན་དག་བསྟན་ས་གི་གསུང་རབ་ཅིག་ཡིན་ན་དེ་ས་ལ་བཞག་དེ་འདྲས་བྱས་ན་ཡག་པོ་ཡོད་མ་རེད། དེ་སྒོམ་ཡུལ་དུའང་དེ་འདྲས་བྱས་ན་ཡག་པོ་ཡོད་མ་རེད། ཨ་ནི་བྱེད་ཐུབ་ན་ཨ་ནི་ཡི་གེ་ན་གཅིག་ཡིན་ན་ཡང་ཆོས་དཀོན་མཆོག་ནང་བཞིན་རེད་ད། ཆོས་དཀོན་མཆོག་ལྟར་རེད་ད། ཆོས་དཀོན་མཆོག་གི་འདུ་ཤེས་བཞག་ཟེར་དགོས་མ་རེད། ཆོས་དཀོན་མཆོག་ནང་བཞིན་གྱི་རྩ་ཆེན་པོ་བཟོས་དེ་འདྲས་བྱས་ན་སོ་སོ་ལ་ཁེ་བཟང་མ་གཏོགས་གྱོང་གང་ཡང་ཡོད་མ་རེད་ཟེར་ནས་ད་ཞུ་ཡ་དེ་རེད། ད་ང་ཚོ་ཚར་གཅིག་གི་རྗེས་མ་ཨ་ནི་ཚར་གཅིག་གི་ང་ཚོ་སྐྱབས་འགྲོ་གི་སྐད་ཆ་དེ་བཤད་ཚར་གི་རེད། མཇུག་རྫོགས་འགྲོ་གི་རེད། ཐེངས་མ་གཅིག་གི་རྫོགས་པ་བྱེད་ཀྱི་ཡིན། ཨ་ནི་དེ་ནས་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཕྱིར་མཚམས་བཞག་དགོས་བྱུང་སོང་། དེ་ནས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དགེ་བཀྲ་ཤིས་དོན་གྲུབ་ལ་ཡང་ཐུགས་རྗེ་ཆེ་དགེ་ལགས།